བསྟན་ཡོད་དེ་ནི་གཟུགས་གཅིག་པུ་ཧ་གོ་སོང་། ད་ད་གིན་ང་ཚོས་མུ་མང་པོ་བཞག་ཚར་ནས་བསྟན་ཡོད་དེ་ནི་གཟུགས་གཅིག་པུ་ལབ་དུས་ཙམ་པ་ལ་ད། ཨ་ནི་དཔེར་ན་མིག་ལམ་ལ་བསྟན་དུ་ཡོད་པ་དང་གཟུགས་ཀྱི་སྐྱེ་མཆེད་ལ་མུ་འགྲོ་ཅིག་བཞག་སོང་ང་། རེད་མ་རེད། ད་ཡིན་ན་ཡང་ཕར་ལ་རྩོད་པ་རྩོད་ཡས་ཀྱི་ཀུན་སློང་དང་སོ་སོ་དམ་བཅའ་དེ་ཡས་ཀུན་སློང་འགྲོ་ཅིག་ཡིན་ན། ད་དམ་བཅའ་ཅིག་ག་རེ་བྱེད་དགོས་འདུག་ལབ་ན། ཕལ་ཆེར་ཕལ་ཆེར། ཨ་ནི། བསྟན་ཡོད་དང་། ཨ་ནི་གཟུགས་ཀྱི་སྐྱེ་མཆེད་གཉིས་དོན་གཅིག་ཡིན་ལབ་ན་འགྲིག་གི་འདུག་ལབ་ཀྱི་ཡོད་རེད། ད་ང་ཡིན་ན་གཟུགས་སྐྱེ་མཆེད་དང་བསྟན་ཡོད་གཉིས་དོན་གཅིག་བཞག་ཡིན། ཨ་ནི། དེ་དམ་བཅའ་བྱས་ལས་ཀྱང་ད་དུང་རྟགས་གསལ་བཏང་ཡས་དེ་ལས་སླ། གཟུགས་སྐྱེ་མཆེད་དང་བསྟན་ཡོད་གཉིས་དོན་གཅིག་ཡིན་པ་སྒྲུབ་ཡས་ལས་སླ་མོ་ཡོད། ཡིན་ན་ཡང་འདི་ཡང་ལབ་ཁོ་ཡོངས་གྲགས་མ་ཡིན་ཙང་འགྲིག་གི་མ་རེད། ག་རེ་བྱས་ལབ་ན། ཨ་ནི་མཆིམས་ཆུང་གི་ནང་ལོགས་ལ་བསྟན་ཡོད་དེ་ནི་གཟུགས་གཅིག་པུ་ཞེས་པའི་གཅིག་པུ་ཞེས་པའི་སྒྲ་དེ་མི་ལྡན་རྣམ་གཅོད་ཀྱི་སྒྲ་མ་རེད། གཞན་ལྡན་རྣམ་གཅོད་ཀྱི་སྒྲ་རེད། གཞན་ལ་ལྡན་པ་དེ་གཅིག་གི་རེད། ཨ་ནི་ག་རེ་ཟ་གཟུགས་ཀྱི་སྐྱེ་མཆེད་ལས་གཞན་པའི་ཆོས་ལ་ཨ་ནི་བསྟན་ཡོད་ཡོད་པ་དེ་གཅིག་གི་རེད། གཞན་པ་ལ་བསྟན་ཡོད་ཡོད་མ་རེད། ཡིན་ན་མི་ལྡན་རྣམ་གཅོད་མ་རེད། ག་རེ་བྱས་ན་གཟུགས་ཀྱི་སྐྱེ་མཆེད་ཡིན་ན་ཨ་ནི་ག་རེ་ཟ་བསྟན་ཡོད་ཡིན་པའི་ཁྱབ་པ་ཡོད་མ་རེད། ཚིག་ཁོ་རང་ག་རེ། ཨ་ནི་རྡུལ་ཕྲན་ལ་མ་ཁྱབ་པའི་ཕྱིར་ལ་གསུངས་ཡོད་རེད། ཚིག་གཅིག་རྡུལ་ཕྲན་མ་ཁྱབ་པའི་ཕྱིར་ལ་གསུངས་ཡོད་རེད་ལ། ད་དུང་ག་རེ་རྡུལ་ཕྲན་ནི་ག་རེ་ཅིག་མིག་ལམ་ལ་བསྟན་དུ་མེད་པའི་རོ་ཅིག་གང་བྱས། ཚིག་ཁོ་རང་གཙང་མ་གཙང་རྐྱང་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་བསྟན་ཡོད་མ་ཡིན་ལབ་ན་གསུངས་ཡོད་རེད། ད་བསྟན་ཡོད་མ་ཡིན་ན་གསུངས་སོང་ཙང་དེ་ནི་ཡང་བསྟན་ཡོད་དང་ཨ་ནི་གཟུགས་སྐྱེ་མཆེད་ལ་མུ་ཅིག་བཞག་གི་འདུག་བ། ད་མདོར་ན་ཡ། གཞུང་གཞི་བཞག་བྱེད་ཡོང་དུས་ཙམ་པ་ལ་བསྟན་ཡོད་དང་ཡ། ག་རེ་ལབ་དགོས་རེད། ཨ་ནི་གཟུགས་ཀྱི་སྐྱེ་མཆེད་ལ་མུ་བཞག་དགོས་པ་ཤིན་ཏུ་ཆེ་རེད། རེད་བ། བཞག་དགོས་སོང་ན་དཔེར་ན་བསྟན་ཡོད་ཡིན་ལ། ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་ཡིན་པ་དང་ག་རེ་ཟ་ད། བསྟན་ཡོད་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་ཀྱི་རེད་བ། ད་གཟུགས་ཀྱི་སྐྱེ་མཆེད་ཡིན་ན་བསྟན་ཡོད་ཡིན་པས་མ་ཁྱབ་པ་ཅིག་བཞག་དགོས་རེད་བ། ཡ་གཟུགས་ཀྱི་སྐྱེ་མཆེད་ཡིན་ལ་བསྟན་ཡོད་མ་ཡིན་མཁན་ཅིག་ཡོད་ད། ཡིན་ཡང་བསྟན་ཡོད་མ་ཡིན་མཁན་ཅིག་ཡོད་རེད་བ། ད་ཡོད་རེད་ཡོད་མ་རེད། ཡོད་རེད་ཤོག་ཟེར་ན། རྡུལ་ཕྲ་རབ་ཆོས་ཅན། རྡུལ་ཕྲན་ཆོས་ཅན་ལ་རེད་བ། རྡུལ་ཕྲན་ཆོས་ཅན། ཡ་རྡུལ་ཕྲན་ཆོས་ཅན། ཡ་གཟུགས་ཀྱི་སྐྱེ་མཆེད་ཡིན་ཀྱང་བསྟན་ཡོད་མ་ཡིན་ཟེར་བ་ཡིན་པར་ཐལ། གཟུགས་སྐྱེ་མཆེད་མ་ཡིན་ལ་སོང་། ག་ས། བསྟན་ཡོད་མ་ཡིན་ལ་སོང་། ཡ་གཟུགས་ཀྱི་སྐྱེ་མཆེད་ཡིན་ཀྱང་བསྟན་ཡོད་མ་ཡིན་ཟེར་བ་ཡིན་པར་ཐལ། ད་དཔེར་ན་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཆོས་ཅན། རྡུལ་ཕྲ་རབ་ཧ་གོ་སོང་ཨ། རྡུལ་ཕྲན་དང་རྡུལ་ཕྲ་རབ་ལ་ཏིས་ཁྱད་པར་ཡོད་ལ་ཡིན་པ། རྡུལ་ཕྲན་ལ་ན་རྡུལ་ཕྲ་མོ་ཕྲ་མོ་གཅིག་གི་མིང་། རྡུལ་ཕྲ་རབ་ལ་ཡང་རྡུལ་ཕྲན་ཏིས་རགས་པ་རྡུལ་ཕྲན་གྱེས་རྡུལ་གྱི་གོང་བུ་ལ་སོགས་པ་དེ་ཚོ་ལ་ཡང་རྡུལ་ཕྲན། དེ་ལས་ཡང་ཏིས་རགས་པ་དེ་ཚོ་ལ་ཡང་རྡུལ་ཕྲན་ལ་ན་རྡུལ་ཕྲན་ལ་ན་སྤྱི་མིང་། རྡུལ་ཕྲ་རབ་ལ་རྡུལ་ཕྲ་ཤོས་ནང་གི་ཕྲ་ཤོས་ཕྲ་བ་རབ་ཀྱི་མཐར་ཐུག་པ་ཟེར། ཕྲ་རབ་ཀྱི་འགྲེལ་བཤད་དུ་བརྒྱབ་ན་ཕྲ་བ་རབ་ཀྱི་མཐར་ཐུག་པ་ལ་ཡོད་རེད། རྡུལ་ཕྲ་རབ་ལ་ན། ད་ཡིན་དུས་ཙམ་པ་ལ་རྡུལ་ཕྲ་རབ་ལ་རྡུལ་ཕྲ་ཤོས་དེ་རེད་དོ། ཡ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་ཤོས་དེ་ཆོས་ཅན། ཡང་འདིའི་སྔོན་ལ་ཁྱེད་ཚོ་ག་རེ་ཧ་གོ་དགོས་ལབ་ན་ཆོས་ཁམས་དེ་ཧ་གོ་དགོས་རེད་ད། ཆོས་ཁམས་དེ་ལ་ཆོས་ཁམས་བདུན་མ་གཏོགས་མེད་པ་ར། ཆོས་ཁམས་དེ་ལ་འདུ་བྱེད་བཞི་དང་འདུས་མ་བྱས་གསུམ། རེད་བ། ཨ་ནི་འདུས་མ་བྱས་ནང་གསུམ་ཡོད་ད། ནམ་མཁའ་དང་ནི་འགོག་པ་གཉིས། འདུ་བྱེད་དེ་ལ་ཚོར་འདུ་འདུ་ཤེས་འདུ་བྱེད་གསུམ་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་བཞི། དེ་མ་གཏོགས་ཆོས་ཁམས་བཞག་གི་མི་འདུག་བ། བཞག་གི་ཡོད་མ་རེད་ད། ཧོ་སང་ཡང་ཁ་ཤས་ཀྱིས་རྡུལ་ཕྲན་དེ་ཡང་ཁམས་ཀྱི་ནང་ལ་ཆོས་ཁམས་ལ་ཁྱེར་གྱིན་ཡོད་ར། ཧོ་སང་ཆོས་ཁམས་ལ་ཁྱེར་ཆོག་མ་རེད། ད་དེ་ནས་ཡིན་དུས་ཙམ་པ་ལ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཡ། ཁམས་18་པོ་གང་རུང་ཡིན་པའི་ཕྱིར། རེད་བ། ད་ཁམས་18་པོ་ཡིན་དུས་ཙམ་པ་ལ་ད་ཁོ་ཨ་ནི་བརྟེན་པ་རྣམ་པར་ཤེས་པའི་ཁམས་མ་རེད་བ། ཨ་ནི་རྟེན་དབང་པོའི་ཁམས་མ་རེད་བ། མིག་གི་དབང་པོ་རྣའི་དབང་པོ་ལ་སོགས་པ་མ་རེད་བ། ག་ད་ཕྱིའི་གཟུགས་རེད་བ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ལ་ས་ཡིན་པ། ཨ་ནི། ད་ཨ་ནི་དམིགས་པ་ཡུལ་གྱི་ཁམས་ནང་ལོགས་ལ་ཆོས་ཁམས་རེད་མི་འདུག་བ། ཆོས་ཁམས་རེད་མི་འདུག་བ། ད་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ལབ་དུས་ཙམ་པ་ལ་ད་སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ནི་རེད་མི་འདུག་བ། ད་ག་རེ་ལྷག་སོང་། གཟུགས་སྐྱེ་མཆེད་མ་གཏོགས་ལྷག་མ་སོང་ཨ། ཡིན་དུས་ཙམ་པ་ལ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཆོས་གཟུགས་སྐྱེ་མཆེད་ཡིན་པར་ཐལ། རེད་མ་རེད། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཆོས་གཟུགས་སྐྱེ་མཆེད་ཡིན་པར་ཐལ། དེ་ཆོས་ཅན། གཟུགས་སུ་རུང་བ་ག་རེ་ཟ། ག་རེ་ཟ། ཨ་ནི་མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། ཝེ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་མིག་ཤེས་གཟུང་བྱ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་། མིག་ཤེས་ཀྱི་ང་རང་ཚོ་མི་ཕལ་པ་དེ་ཚོ་གི་མིག་ཤེས་ཀྱི་གཟུང་མ་གཟུང་སྐད་ཆ་ཡོད་ད། ང་རང་ཚོ་མི་ཕལ་པ་གི་མིག་ཤེས་གཟུང་ཡས་ཡོད་པར་ཐལ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་བ་རབ་ཀྱི་མཐར་ཐུག་པ་དེ་དེང་དུས་ཀྱི་ཊེ་ལེ་སི་ཀོབ། ཨ་གོ་སོང་། ཕྲ་མཐོང་ཆེ་ཤེལ་གྱིས་ཡང་མཐོང་ཐུབ་ཀྱི་མ་རེད་ལ་ཡིན་པ། ཡ་ཕྲ་མཐོང་ཆེ་ཤེལ་གྱིས་ཡང་མཐོང་མ་ཐུབ་མཁན་ཅིག་ཡ་ཁྱོད་རང་མིག་ཕལ་པ་གིས་མཐོང་ཡ་ཡོད་ཟེར་བ་ཡིན་པར་ཐལ། མཐོང་ཡོད་མ་རེད་བ། ཕྲ་མཐོང་ཆེ་ཤེལ་གྱིས་ཡང་མཐོང་མ་ཐུབ་ཡ་ཅིག་མིག་ཕལ་པ་མཐོང་ཡོད་མ་རེད་བ། ཡོད་མ་རེད་བ། ཡིན་དུས་ཙམ་པ་ལ་ཡ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ། མིག་ཤེས་ཀྱིས་གཟུང་ཐུབ་ཀྱི་མི་འདུག་བ་ག་ལ་ཡིན། ཨ་ཁ་ར་ར་ཀི་འཁོར་གསུམ། མིག་ཤེས་ཀྱི་གཟུང་བྱ་ལ་མིག་ཤེས་ཀྱིས་གཟུང་ཐུབ་དགོས་པ་མ་ཡིན་པར་ཐལ། མིག་ཕལ་བ་གིས་གཟུང་ཐུབ་དགོས་མ་ཡིན་པར་ཐལ། མིག་ཤེས་གཟུང་བྱ་ལ་མིག་ཕལ་བ་གིས་གཟུང་ཐུབ་དགོས་མ་ཡིན་པར་ཐལ། ཐུབ་དགོས་མ་རེད་བ། མོ་ཀོ་ན་འཁོར་གསུམ་དེ་ལྟར་གོ་བ་དང་གོ་བ་དེ་ཡང་། ཨ་ནི་སློབ་དཔོན་གང་སྤེལ་གྱི་དགོངས་པ་ཡིན་པའི་ཕྱིར། གང་སྤེལ་གྱི་འགྲེལ་པ་ནང་ལ་ག་རེ་གསུང་གི་ཡོད་ལབ་ན། ད་འདི་དེབ་གང་སྤེལ་གྱི་དེབ་ཡིན་པ་གང་ཞིག་ལ་དེ་ནི་དཔེ་བསྡུར་བྱེད་རྒྱུ་དེབ་སྐད་གྲགས་ཆེན་པོ་རེད་ད། ད་འདི་ན་དཔེ་བསྡུར་གྱི་དེབ་ནང་ལོགས་ལ་ག་རེ་ག་བ་ལ་ཡོད་རེད་ལབ་ན། ཨ་ནི་ཤོག་ངོས་173ནང་ལ་ཡོད་རེད། 173ནང་ལ་ག་རེ་གསུངས་རེད་ལབ་ན། ད་འབྱུང་བ་བཤད་རོགས། འབྱུང་བའི་བདག་ཉིད་འདི་ལ། དེ་ཕྱིར། མིག་ལ་སོགས་པས་ཀྱང་ཟེར། མིག་ལ་སོགས་པས་ཀྱང་མིག་དང་རྣ་བ་དང་ལྕེ་རྣམས་ཀྱིས། མིག་ལ་སོགས་པས་ཀྱང་ཟེར། མིག་དང་རྣ་བ་དང་སྣ་དང་ལྕེ་རྣམས་ཀྱིས་སྲ་བ་ལ་སོགས་པ་སྟེ་སྲ་བ་དང་གཤེར་བ་དང་དྲོ་བ་དང་ཡང་ཞིང་གཡོ་བའི་བདག་ཉིད་མི་འཛིན་ཏེ། མདོར་ན་འབྱུང་བ་བཞི་དེ་ར། དཔེར་ན་ས་འདྲ་བོ་ཆ་བཞག་པ་ན་ས་འདྲ་བོ་དེ་ཨ་ནི་མིག་གིས་འཛིན་གྱི་མ་རེད་ལ། ས་མིག་གིས་མཐོང་གི་མ་རེད། ང་ཚོ་ས་མིག་གིས་མཐོང་ན་མི་མཐོང་། ཆུ་མིག་གིས་མཐོང་ན་མི་མཐོང་། འོ་ས་མིག་གིས་མཐོང་མ་ཟད། ས་མིག་གིས་མཐོང་མ་ཟད། ས་ཆེན་པོ་མཐོང་མིག་གིས་མཐོང་མ་ཟད། ས་ག་འདྲའི་གུ་ཡངས་པོ་འདུག་ས་ཆ་ག་འདྲའི་སྐྱིད་པོ་འདུག་མིག་གིས་མཐོང་མ་ཟད། མཐོང་མ་སོང་ལབ་ཡོད་འདུག་བྱས་ཙང་ས་མིག་གིས་མ་མཐོང་ལབ་ད་ས་མིག་གིས་མི་མཐོང་། ཆུ་མིག་གིས་མི་མཐོང་ས། ཨོ། བྱས་ཙང་ས་མིག་གིས་མ་མཐོང་ས་ས་གཟུགས་སྐྱེ་མཆེད་ཡིན་དང་མ་ཡིན། ས་གཟུགས་ཀྱི་སྐྱེ་མཆེད་མ་ཡིན་ལ། ས་རེག་བྱའི་སྐྱེ་མཆེད་ཡིན་ལ་རོ། ས་གཟུགས་ཀྱི་སྐྱེ་མཆེད་མ་ཡིན། གཟུགས་སྐྱེ་མཆེད་མ་ཡིན་ཏེ་མ་ཡིན་པའི་རྒྱུ་མཚན་ནི་ག་ལབ་ན། ཨ་ནི། གཡོ་བ་ལ། ཡང་ཞིང་གཡོ་བ་ཉིད་དག་ཡང་ཞིང་གཡོ་བ་ཉིད་དག་མི་འཛིན་ཏེ། མི་འཛིན་ཏེ། མིག་ལ་སོགས་པ་དེ་ཚོ་གིས་རླུང་ཡང་ཞིང་གཡོ་བ་འཛིན་གྱི་མ་རེད། ས་སྲ་ཞིང་འཐས་པ་ལ་གང་བྱས་ས་དེ་ཚོ་འཛིན་གྱི་མ་རེད། མིག་གིས་མི་འཛིན་པའི་ཕྱིར། རྒྱུ་མཚན་དེའི་ཕྱིར། ཕྱིར་ལ་ཡོད་ད། མི་འཛིན་ཏེ། དེའི་ཕྱིར་ས་ལ་སོགས་པ་དག་གཟུགས་ལ་སོགས་པའི་བདག་ཉིད་མ་ཡིན་ཏོ། ས་དེ་ཚོ་གཟུགས་ཀྱི་བདག་ཉིད་མ་རེད་ལ། གཟུགས་ཀྱི་བདག་ཉིད་མ་རེད་ན་གཟུགས་ལྟར་གཟུགས་རེད་བ། གཟུགས་ཀྱི་བདག་ཉིད་རེད་བ། ད་ལྟ་གཟུགས་ཀྱི་བདག་ཉིད་མ་རེད་ན་ག་ལབ་དགོས་རེད། གཟུགས་སྐྱེ་མཆེད་མ་རེད་ལབ་དགོས་རེད། ད་ཡིན་དུས་ཙམ་པ་ས་ཆོས་ཅན། གཟུགས་སྐྱེ་མཆེད་མ་ཡིན་ཏེ། མིག་གིས་མི་འཛིན་པའི་ཕྱིར་བ་ཕྱིར་ལས་བྱས། ཨོ་བྱས་ཙང་ཁྱོད་མིག་གིས་མ་འཛིན་ན། ཁྱོད་གཟུགས་སྐྱེ་མཆེད་མ་ཡིན་པས་ཁྱབ་ཐལ། ཁ་མ་ཁྱོད་ལ་ག་འདི་ཏག་ཏག་ར་དཀོན་མཆོག་ཚང་རྒྱ་གཞུང་ལ་ཁུངས་གཏུགས་ལ་འདམ་མེད་པ་ཟེར་ད། ཡོད་ན། ག་ན་དཔེ་ཆ་ན་ག་ལ་སོང་། ས་ཆོས་ཅན། ཡ། མིག་ཤེས་ཀྱིས་གཟུང་བྱ་ག་རེ་ཟ་གཟུགས་ཀྱི་སྐྱེ་མཆེད་མ་ཡིན་ཏེ། ཡ། མིག་གིས་མ་བཟུང་བའི་ཕྱིར་བ་ཡིན་པའི་ཕྱིར། ཨོ་ད་ཁྱོད་མིག་གིས་མ་བཟུང་ན་ཁྱོད་གཟུགས་སྐྱེ་མཆེད་མ་ཡིན་པས་ཁྱབ་ཐལ། ཁྱབ་ན་རྡུལ་ཕྲ་རབ་ཆོས་ཅན། རྡུལ་ཕྲ་རབ་ཀྱི་མཐར་ཐུག་པ་དེ་ཆོས་ཅན། ཡ། ཁྱོད་མིག་ཤེས་གཟུང་བྱ་མ་ཡིན་པར་ཐལ། ཁྱོད་རྡུལ་ག་ས་རྡུལ་ཕྲ་རབ་དེ་ཆོས་ཅན། གཟུགས་སྐྱེ་མཆེད་མ་ཡིན་པར་ཐལ། མ་ཡིན་པར་ཐལ། མིག་ཤེས་གཟུང་བྱ་མ་ཡིན་པའི་ཕྱིར། མིག་ཤེས་གཟུང་བྱ་མ་ཡིན་པར་ཐལ། ཨ་ནི་ཁྱོད་མིག་གིས་མི་འཛིན་པའི་ཕྱིར། ཨ་ཚ་ད་ཀྱི་ཁོ་མིག་འཛིན་གྱི་མ་རེད་ལབ་སོང་། མིག་འཛིན་གྱི་རེད། མིག་འཛིན་གྱི་རེད། ད་འོ་ན་རྡུལ་ཕྲ་རབ་དེ་མིག་གིས་འཛིན་ཚུལ་ཅིག་མེད་པའི་ཕྱིར། འཕགས་མ་ད་མིག་ཕལ་པ་ལ་ལབ་ཡོད་རེད། མིག་ཕལ་པ་དུས་རྒྱུན་ཁ་ར་མིག་ལམ་སྟེང་དུ་ཡོད་པ་དེ་མིག་ཕལ་པ་ལ་བཞག་ཡོད་ད། མིག་འཕགས་པ་ལ་བཞག་ཡོད་མ་རེད། སྤྱིར་བཏང་འཕགས་པ་ལ་འཛིན་གྱི་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མིག་གིས་ཡང་འཛིན་གྱི་མ་རེད། འོ་སངས་རྒྱས་བཅོམ་ལྡན་འདས་མིག་དང་ཟག་བཅས་ཀྱི་མིག་རེད། ཨ་ནི་འཛིན་གྱི་མ་རེད། མདོར་ན་ད་མིག་འཛིན་ཚུལ་དེ་ཞོག་རྡུལ་ཕྲ་མོ་ཕྲ་མོ་ཕྲ་མོ་དེ་འཛིན་ཚུལ་ཞོག་ཟིན་ཐུབ་མ་རེད། དངོས་གནས་ཅན་ཟིན་ཐུབ་མ་རེད། དཔེ་མཚོན་ནི་ཁོ་རང་ག་རེ་ད་ཕྲ་མཐོང་ཆེ་ཤེལ་གྱིས་ཟིན་མི་ཐུབ་པ་ལ་ང་ཚོ་ག་ཟིན་ད། ང་ཚོ་དེ་རྡུལ་ཕྲ་མོ་ཕྲ་མོ་མཐོང་ཐུབ་མི་འདུག་ད་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བཏང་གི་ཡོད་རེད། རྡུལ་ཕྲ་བ་རབ་ཀྱི་མཐར་ཐུག་པ་དེ་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཐུབ་ཀྱི་མ་རེད། ད་དེའི་ལན་དེ་ག་རེ། ལན་དེ་ག་རེ། དེ་རྒྱུན་ཡོངས་གྲགས་ལན་དེ་ག་རེ། ཡོངས་གྲགས་ལན་དེ་ག་རེ་ལབ་ཀྱི་ཡོད་ལབ་ན། རྡུལ་ཕྲན་དེ་མིག་གི་རྡུལ་ཕྲན་དེ་རྩོམ་གཞི་ཡིན་དུས་ཙམ་ཁོ་རང་རྩོམ་ཡས་ཀྱི་ཅ་ལག་གཞི་རེད། རྩོམ་གཞི་ཡིན་དུས་ཙམ་པ་ལ་མཐོང་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོ་རྡུལ་ཕྲན་དེ་ཡར་ཚོགས་ཡོང་དུས་ཙམ་པ་ལ་དེ་ནས་ཚོགས་པ་དེ་མཐོང་ཡོང་དུས་ཙམ་པ་ལ་ཚོགས་པ་དེ་མཐོང་ཡོང་ཙམ་པ་ལ་ཚོགས་ཆེན་དེ་མཐོང་། ཨ་ནི་མིག་གིས་བཟུང་ལབ་ན་དེ་འདྲ་བཞག་གི་རེད་དམ་ལབ་ཀྱི་ཡོད་རེད། རེད་མ་རེད། ཡ་དེ་འདྲ་ཤེས་པ་ཐལ། དེ་འདྲ་ཡིན་ན་འཁོར་གསུམ་གྱི་རྡུལ་ཕྲ་རབ་ཆོས་ཅན། ཡ་བསྟན་ཡོད་ཤེས་པ་ཐལ། ཡིན་པ་ཐལ། མིག་ལམ་སྟེང་དུ་ཡོད་པའི་ཕྱིར། མིག་ལམ་སྟེང་དུ་ཡོད་པ་ཐལ། ཨ་ནི་ཕྲ་རབ་ཁོ་རང་གཅིག་གཅིག་པུ་དེ་མིག་ལམ་མ་བསྟན་ན་ཡང་ཁོ་ཚོགས་ཡོང་དུས་ཙམ་པ་ལ་མིག་ལམ་ལ་མཐོང་བའི་ཕྱིར། འོ་ཚ་ཅན། དེ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པ་ལ་མིག་གིས་འཛིན་དགོས། མིག་གིས་འཛིན་ཏེ་ཨ་ནི་ཁོ་ཚོགས་པ་ལ་མིག་གིས་འཛིན་ཟེར་བ་མ་ཡིན་པ་ཐལ། ཚོགས་དུས་ཙམ་པ་ལ་གཟུགས་སྐྱེ་མཆེད་ཆགས་ཀྱི་འདུག་དེ་ནས་ཙང་གཟུགས་སྐྱེ་མཆེད་རེད་ལབ་ཀྱི་འདུག་དེ་ནས་ན་འཁོར་གསུམ་ཁོ་ཨ་ནི་ག་རེ། མིག་ལམ་སྟེང་དུ་ཡོད་པ་ཡིན་པ་ཐལ། ཚོགས་དུས་ཙམ་པ་ལ་མིག་ལམ་སྟེང་དུ་ཡོད་པའི་ཕྱིར་ལབ་ན། ཁྱབ་པ་ལ་ག་བ་རེད། རྟགས་ལ་ཁྱབ་པ་གོ་ར། རྟགས་ཁ་ཁ་མ་རེད། རྟགས་དེ་དེ་ཡིན་པའི་ཕྱིར། དཔེར་ན་གཟུགས་ཀྱི་དཔེར་ན་ཡ་རྡུལ་ཕྲ་རབ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་ཏེ། གཟུགས་སྐྱེ་མཆེད་ཡིན་པ་ལ་གཟུགས་སྐྱེ་མཆེད་མ་ཡིན་པ་ཐལ། མིག་གིས་མི་འཛིན་པའི་ཕྱིར། རྟགས་མ་གྲུབ་ལབ་གོ་ར། མིག་གིས་མི་འཛིན་པའི་ཕྱིར་རྟགས་མ་གྲུབ་ལབ་གོ་ར། མིག་གིས་མི་འཛིན་པའི་ཕྱིར་ལ་རྟགས་མ་གྲུབ་ལབ་གོ་ར། ག་རེ་བྱས་ན་འབྱུང་ས་ཆོས་ཅན། ས་ཆོས་ཅན། གཟུགས་སྐྱེ་མཆེད་མ་ཡིན་མིག་གིས་མི་འཛིན་པའི་ཕྱིར་ལ་སོང་། ད་མིག་གིས་མི་གཟུགས་སྐྱེ་མཆེད་ཡིན་ཙང་མིག་གིས་འཛིན་དགོས་ར། ངེས་པར་འཛིན་དགོས་ར། མིག་གིས་མི་འཛིན་པའི་རྟགས་མ་གྲུབ། ད་མིག་གིས་འཛིན་དེ་ལ་ད་མིག་གིས་འཛིན་པ་ཐལ། ཨ་ནི་ཁོ་ཚོགས་ཡོང་དུས་ཙམ་པ་ལ་མིག་གིས་འཛིན་པའི་ཕྱིར་རེད་དོ། འོ་ཁོ་ཚོགས་ཡོང་དུས་ཙམ་པ་ལ་མིག་གིས་འཛིན་ན་མིག་གིས་འཛིན་པའི་ཁྱབ་ཐལ། ཁོ་ཚོགས་ཡོང་དུས་ཙམ་པ་ལ་མིག་གིས་མཐོང་ན་མིག་གིས་མཐོང་བའི་ཁྱབ་ཐལ། ཁྱབ་ན་ཚ་ཅེ། ཨ་ནི་རྡུལ་ཕྲན་ཆོས་ཅན་མིག་གིས་མཐོང་བར་ཐལ། མིག་ལམ་སྟེང་དུ་ཡོད་པར་ཐལ། འོ་ག་ལ་འཇོག་སྟེང་དུ་ཡོད་ལབ་ན་མིག་གིས་མཐོང་མ་མཐོང་གི་སྐད་ཆ་རེད། ད་རེད་མ་རེད། སྟེང་དུ་ཡོད་ལབ་དེ་རྣམ་པར་རིག་མིན་གྱི་གཟུགས་དེ། རྣམ་པར་རིག་མིན་གྱི་གཟུགས་དེ་མིག་ལམ་ལ་སྟེང་དུ་ག་རེ་བྱས་ནས་ཡོད་མ་རེད། དཔེར་ན་སྒྲ་དང་དྲི་དང་རོ་དང་ཨ་ནི་དབང་པོ་ལྔ་ལ་སོགས་པ་དེ་མིག་ལམ་ལ་སྟེང་དུ་ག་རེ་བྱས་ནས་ཡོད་མ་རེད། མིག་གིས་མི་མཐོང་བའི་རྒྱུ་མཚན་དེ་རེད་མ་རེད། དེ་ལྟར་ཡིན་པའི་ཕྱིར། དེ་ཡིན་ནི་རེད། མཐོང་གི་རེད་ལབ་ད། མཐོང་གི་རེད་ལབ་ད། དེ་འཛིན་གྱི་རེད་ཟེར། མཐོང་གི་རེད་ལབ་ད། དངོས་གནས་སུ་མཐོང་གི་རེད་ལབ། མིག་གིས་འཛིན་མིག་གིས་མཐོང་གཉིས་དོན་དག་གཅིག་པ་རེད་བ། དངོས་གནས་སུ་མིག་གིས་འཛིན་དང་མིག་གིས་མཐོང་གཉིས་དོན་དག་གཅིག་པ་རེད་བ། ཡ་ད་ད་ལྟ་ག་བར་དུ་སླེབས་སོང་ལབ་ན། ཨ་ནི། གཟུགས་ཅན་10་ནི་བསགས་པའོ་ལབ་སོང་ཨ། ད་གཟུགས་ཅན་10་ནི་བསགས་པའོ་ཞེས་པའི་ཚིག་ལ་བརྟེན་ནས་གཟུགས་ཅན་རྣམས་ནི་བསགས་པའོ་ལབ་མི་འདུག་གཟུགས་ཅན་10་ནི་བསགས་པའོ་ལབ་ཙམ་པ་ལ་གྲངས་ཀ་ཅིག་ལབ་བཞག་ཡིན་དུས་ཙམ་པ་ལ་གཟུགས་ཅན་འདི་ལ་10་དང་དེ་ལས་གཞན་པ་ཅིག་ཡང་ཡོད་པ་སྟོན་གྱི་འདུག་དེ་ནས་ཡིན་དུས་ཙམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡང་གཟུགས་ཅན་རེད་ཟེར། ད་འདི་ལ་བརྟེན་ནས་ཧ་གོ་འདུག་འདི་ལ་སོགས་པ་རྩ་ཚིག་མང་པོ་ལ་བརྟེན་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་མདོར་ན་གཟུགས་ཡིན་ན་གཟུགས་ཅན་ཡིན་པས་ཁྱབ་རེད་བ། ད་ཡིན་ན་ཡང་གཟུགས་ཅན་10་ནི་བསགས་པའོ་ལབ་དུས་ཙམ་པ་ལ་གཟུགས་ཅན་10་དེ་བསགས་པ་ལབ་དུས་ཙམ་པ་ལ་ད་གཟུགས་ཅན་10་པོ་གང་རུང་ཡིན་ན་དབང་པོ་ལྔ་དང་དོན་ལྔ་པོ་གང་རུང་ཡིན་ན་བསགས་པ་ཡིན་པས་ཁྱབ་མ་ཁྱབ་ལབ་ནས་དྲི་བ་དེ་སླེབས་མ་རེད། སླེབས་དུས་ཙམ་པ་ལ་གཟུགས་ཅན་དབང་པོ་དང་དོན་ལྔ་པོ་གང་རུང་ཡིན་ན་བསགས་པ་ཡིན་ཁྱབ་དང་མ་ཁྱབ་ལབ་དུས་ཙམ་པ་ལ་ད་འགའ་ཞིག་གིས་མ་ཁྱབ་ཟེར་བ། ཨ་ནི་བསགས་པ་ལབ་དེ་ད་ལྟ་ག་རེ་བསགས་པ་ལ་རྡུལ་ཕྲན། ག་རེ་ཟེར་རྡུལ་ཕྲན་བསགས་པ་ལ་གོ་ཟེར། རྡུལ་ཕྲན་མང་པོ་འཛོམས་པ་གཅིག་ལ་བསགས་པ་རེད་ལབ་མ་གཏོགས་གཅིག་ལ་མི་གཅིག་གཅིག་པུ་སླེབས་པ་གཅིག་ལ་ཨ་ནི་མི་འཛོམས་པ་ལབ་ཀྱི་མ་རེད། མི་གཉིས་གསུམ་འདྲ་བོ་ཞིག་སླེབས་ན་མི་འཛོམས་པ་ལབ་ཀྱི་འདུག་བ། དེ་ནས་ཙང་རྡུལ་ཕྲན་གཅིག་གཅིག་པུ་དེ་བསགས་པ་མ་རེད་ཤག་ལབ་ཀྱི་ཡོད་རེད་ཡོད་མ་རེད། ད་དེ་ནས་ཡིན་དུས་ཙམ་པ་ལ་རྡུལ་ཕྲན། ཡ། དཔེར་ན་གཟུགས་རྡུལ་ཕྲ་མོ་དེ་ཆོས་ཅན། ཡ་བསགས་པ་མ་ཡིན་པར་ཐལ། བསགས་པ་རེད་མ་རེད། བསགས་པ་རེད་མ་རེད། བསགས་པ་མ་རེད་བ། ཁྱོད་བསགས་པ་ཡིན་པར་ཐལ། དཔེར་ན་འོ་ན་རྡུལ་ཕྲན་གཉིས་ཆོས་ཅན་བསགས་པ་མ་ཡིན་པར་ཐལ། རྡུལ་ཕྲན་གཉིས་འཛོམས་བསྡད་རྒྱུ་དེ། རྡུལ་ཕྲན་གཉིས་འཛོམས་བསྡད་རྒྱུ་བསགས་པ་མ་ཡིན། རྡུལ་ཕྲན་གསུམ་རྡུལ་ཕྲན་1000་རྡུལ་ཕྲན་འབུམ་རྡུལ་ཕྲན་གྲངས་མེད་པ་འཛོམས་ན་ཡང་ད་དུང་བསགས་པ་མ་ཡིན། བསགས་པ་ག་དུས་ཆགས་ཀྱི་རེད། ད་ལྟ་ཅ་ལག་ད་ལྟ་དངོས་པོ་རགས་པ་རྡོག་རྡོག་འདི་རྡུལ་ཕྲན་གྲངས་མེད་པ་མང་པོ་ཅིག་འཛོམས་ནས་དེ་ནི་ཁོ་རྡོག་རྡོག་ཆགས་རེད་བ། ད་ད་དུང་ག་རེ་ང་ཚོ་དབུ་མ་རྒྱན་ནང་ལ་ག་རེ་ཡོད་རེད། ཨ་ནི་ག་རེ་ཟེར་འབྱར་ལ་མ་རེག་པ་དང་ཅིག་མང་པོ་ཅིག་ཡོད་བ། དེ་ཚོ་ཡང་འདྲེས་ནས་དེ་ནི་རྡོག་རྡོག་འདྲ་ཆགས་ཀྱི་ཡོད་མ་རེད་ད། སོ་སོ་ཁ་ཁ་ཁ་ལ་དེ་དེ་ཡོད་རེད། རྡོག་རྡོག་དེ་རྡོག་རྡོག་རེད། ཡིན་ན་རྡུལ་ཕྲན་དེ་ཚོ་ཅིག་དཔེར་ན། པགས་རྩི་རྒྱུ་ནང་བཞིན་དེ་པར་རྩམ་པ་བླུགས་མར་བླུགས་དེ་མཐའ་མ་རྡོག་རྡོག་བཟོས་ཡོང་དུས་ཙམ་པ་འདི་རྩམ་པ་རེད་འདི་མར་ལ་ཁ་ཁ་ཕྱེ་མི་རྒྱུ་ཞིག་འདུག་འོ་དེ་འདྲའི་ཁ་ཁ་ཕྱེ་རྒྱུ་མེད་པ་འདྲ་ཆགས་ཡོད་ཆགས་ཡོད་མ་ལ་ཅ་ལག་རགས་པ་ཆགས་དུས་ཙམ་པ་ལ་དངོས་པོ་རགས་པ་དེ་ཆགས་དུས་ཙམ་པ་ལ། ཨ་ནི་རྡུལ་ཕྲན་དེ་ཚོ་དེ་ནས་ཁ་ཁ་ཕྱེ་མེད་པ་དེ་འདྲ་ཆགས་ཡོད་ཆགས་ཡོད་མ་ལ་ན་ཆགས་ཡོད་མ་ལ་རྡུལ་ཕྲན་ཚོ་ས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 ་ཆ་ལ་བསྡད་བསྡད་ཡོད་རེད། ལབ་ཡོད་རེད་ཡོད་མ་རེད། ཡིན་དུས་ཙམ་པ་ལ་རྡུལ་ཕྲན་གྲངས་མེད་པ་ཅིག་འཛོམས་ཡོང་དུས་ཙམ་པ་ལ་ཁོ་ག་རེ་ཆགས་ཡོད་འདུག་ཨ་ནི་བསགས་པ་ལ་ཡོད་དེ་ཆགས་ཡོད་འདུག་ཡིན་དུས་ཙམ་པ་ལ་ཡ་རྡུལ་ཕྲ་རབ་གཅིག་དེ་ཆོས་ཅན་བསགས་པ་ཡིན་པར་ཐལ། ཡིན་པར་ཐལ། རགས་པ་དེ་བསགས་པ་ཡིན་པ་དང་ཡིན་པ་ནང་བཞིན་དུ། གཟུགས་ཅན་10་རགས་པ་དེ་ཚོ་བསགས་པ་ཡིན་པ་ནང་བཞིན་དུ་ཁོ་ཡང་བསགས་པ་ཡིན་པའི་ཕྱིར། ཡིན་པར་ཐལ། གཟུགས་ཅན་10་རགས་པ་དེ་བསགས་པ་ཡིན་པའི་རྒྱུ་མཚན་དེ་རྡུལ་ཕྲན་མང་པོ་འཛོམས་པ་ལ་བརྟེན་ནས་ཁོ་བསགས་པ་ལབ་ཀྱི་འདུག་ཡིན་དུས་ཙམ་པ་ལ་རྡུལ་ཕྲ་རབ་གཅིག་དེ་ཆོས་ཅན་ཁྱོད་བསགས་པ་ཡིན་པར་ཐལ། ཁྱོད་རྡུལ་ག་རེ་ཟེར་རྡུལ་ཕྲན་གཞན་མཉམ་དུ་འཛོམས་པ་ཡིན་པའི་ཕྱིར། ས་ཆ་རྡུལ་ཕྲ་རབ་དེ་ལ་རྡུལ་རགས་པ་དེ་ཆོས་ཅན་འཛོམས་པ་ཡིན་ཏེ་རྡུལ་ཕྲན་གཞན་མང་པོ་མཉམ་དུ་ཚོགས་པ་ཡིན་པའི་རྒྱུ་མཚན་དེ་རེད་དོ་རེད་མི་འདུག་མ་ཡིན་ན་དེ་ག་རེ་བསགས་པ་ཡིན་པའི་རྒྱུ་མཚན་ཞོག་ལེ། འཁོར་གསུམ་བཅས། ཁྱོད་ཀྱི་ཚོགས་པ་ལ་རྡུལ་གཞན་མང་པོ་འཛོམས་ན་ཁྱོད་བསགས་པ་ཡིན་པས་ཁྱབ་ཐལ། ཁྱབ་ན་རྡུལ་ཕྲ་མོ་དེ་ཆོས་ཅན་རྡུལ་ཕྲ་རབ་གཅིག་གཅིག་པུ་དེ་ཆོས་ཅན་བསགས་པ་ཡིན་པར་ཐལ། ཡིན་པར་ཐལ། ཁྱོད་ཀྱི་ཚོགས་པ་ལ་རྡུལ་མང་པོ་འཛོམས་པའི་ཕྱིར། འཛོམས་པར་ཐལ། ཁོ་ག་དུས་ཁོ་ག་དུས་ཚོགས་ཁོ་ག་རེ་ཟེར། ཨ་ནི། ཚོགས་པ་ཅན་རྐྱང་པ་མ་ཡིན་པའི་ཕྱིར། ཁོ་ག་དུས་ཡིན་ན་ཡང་། གཞན་དང་མཉམ་དུ་ཚོགས་བསྡད་བསྡད་པ་ཡིན་པའི་ཕྱིར། ཁོ་ག་དུས་ཡིན་ན་ཚོགས་བསྡད་བསྡད་པ་རེད་བ། གཞན་དང་མཉམ་དུ་ཚོགས་བསྡད་བསྡད་པ་རེད་བ། ཚོགས་བསྡད་བསྡད་པ་ཡིན་སོང་ཙང་ཁོའི་ཚོགས་པ་ལ་རྡུལ་ཕྲན་གཞན་མང་པོ་ཡོད་རེད་བ། ཡོད་ན་ཚར་བཅད། ཁོའི་ཚོགས་པ་ལ་རྡུལ་ཕྲན་གཞན་མང་པོ་ཡོད་པའི་ཕྱིར། ཁོའི་ཚོགས་པ་ཡོད་མ་རེད། ཁོའི་ཚོགས་པ་ཡོད་མ་རེད། ཡོད་རེད་བ། ཡོད་མ་རེད། ཡོད་ཡོད་མ་རེད། ཁོ་གི་ཚོགས་པ་ཡོད་དོ། ཁོ་གཞན་པ་དེ་ནི་ཚོགས་པ་ཁོ་རང་མེད་པ་ཆགས་ད། དཔེར་ན་ཨ་ནི་མི་10་གི་ཚོགས་པ་ཅིག་ཡོད་ན། མི་10་གི་ཚོགས་པ་ཅིག་ཡོད་ན་མི་གཅིག་དེ་ཡང་མི་གཅིག་དེ་ཡང་མི་གཅིག་གི་ཡང་དེའི་ཚོགས་པ་ག་ཅིག་རེད་བ། མི་10་གི་ཚོགས་པ་ཅིག་ཡོད་ན་མི་10་གི་ཚོགས་པ་ཅིག་ཡོད་ན་དེ་འདྲའི་ཚོགས་པ་དེ་མི་གཅིག་གི་དེ་ཡང་རེད་བ། མི་དང་པོ་དེ་གི་ཚོགས་པ་ཡང་རེད་བ། ང་ཚོའི་ཚོགས་པ་ལབ་ཀྱི་རེད་བ། མི་གཉིས་པ་དེ་གི་ཡང་ང་ཚོའི་ཚོགས་པ་ལབ་ཀྱི་རེད་བ། ཚ་རེད་བ་རེད་བ་རེད། ཡིན་ད་ཡིན། ཁོ་རང་གི་མི་10་ཡི་ཚོགས་པ་དེ་རེད་བ། ད་དྲང་པོ་དྲང་རྐྱང་བཤད་ན་དཔེར་ན་ཡ་རྡུལ་ཕྲ་རབ་དེ་ ག་དུས་ཡིན་ན་ཡང་ཁོ་ཚོགས་པ་དང་མཉམ་དུ་བསྡད་པ་ཡིན་པའི་ཕྱིར། དེ་ནི་ཚོགས་པ་མཉམ་དུ་བསགས་བསགས་ཇི་ལྟར་དངོས་གནས་བྱས་ན་བསགས་ལབ་ན་གཞན་པ་ཅིག་བསགས་ཞེས་པའི་སྐད་ཆ་དང་བསགས་ལབ་ན་གཞན་པ་ཅིག་ཨིན་ཇི་སྐད་ལ་ཨེཌ་བྱས་པའི་སྐད་ཆ་དང་གཞན་པ་ཅིག་ཨེཌ་བྱས་ནས་བསྡད་ཡོད་ན་བསགས་ལབ་ཡོད་རེད། གཞན་པ་ཅིག་བསྡོམས་ཡོད་ན་བསགས་ལབ་ཡོད་རེད། བྱས་རྡུལ་ཕྲ་རབ་དེ་ཆོས་བསགས་པ་ཡིན་པ་དང་གཞན་པ་ཅིག་བསྡོམས་ནས་བསྡད་ཡོད་པའི་ཕྱིར་ལ་ཡིན། ཡོད་དོ། ཁོ་གཉིས་ལ་ཅ་ལག་མང་པོ་བསྡོམས་ནས་བསྡད་ཡོད་པའི་ཕྱིར། རྡུལ་ཕྲན་གྲངས་ལས་འདས་པ་བསྡོམས་ནས་བསྡད་ཡོད་པའི་ཕྱིར། རེག་བྱ་རྣམ་པ་གཉིས་ཡིན་ཏེ་ལྷག་མ་གཟུགས་ཅན་གང་རུང་ནི་འབྱུང་འགྱུར་ལབ་འདུག་ག་ལ་དུ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། བར་དུ། དེའི་སྐྱེ་མཆེད་བཞི་པོ་གང་རུང་ཡིན་ན་ག་རེ་ཡིན་པས་ཁྱབ། འབྱུང་འགྱུར་ཡིན་པས་ཁྱབ་ལབ་འདུག་ག་ཡ་གཟུགས་སྐྱེ་མཆེད་ན་འབྱུང་འགྱུར་ཡིན་པས་ཁྱབ་ཐལ། གཟུགས་སྐྱེ་མཆེད་ན་འབྱུང་འགྱུར་ཡིན་པས་ཁྱབ་ཐལ། ཨ་ནི་ད་དཔེར་ན་ཡ་གསེར་གྱི་བུམ་པ་དེ་ཆོས་ཅན། ཡ་འབྱུང་འགྱུར་ཡིན་པའི་ཕྱིར། འདམ་བག་གི་བུམ་པ་འབྱུང་འགྱུར་ཡིན་པའི་ཕྱིར། ས་ཡི་བུམ་པ་དེ་འབྱུང་འགྱུར་ཡིན་པའི་ཕྱིར། ས་ཡི་བུམ་པ་ཆོས་ཅན་འབྱུང་འགྱུར་ཡིན་པར་ཐལ། ས་ཡི་བུམ་པ་ཆོས་ཅན་འབྱུང་འགྱུར་མ་ཡིན་པར་ཐལ། འབྱུང་བ་ཡིན་པའི་ཕྱིར། ཡིན་པར་ཐལ། ས་ཡིན་པའི་ཕྱིར། ས་ཡི་བུམ་པ་ས་མ་ཡིན། ས་ཡི་བུམ་པ་ས་རང་། ས་ཡི་བུམ་པ་ས་མ་ཡིན། འོ་དེ་ཅོག་ཙེ་དེ་ཆོས་ཅན་ཤིང་མ་ཡིན་པར་ཐལ། འོ་ཅོག་ཙེ་དེ་ཆོས་ཅན་ཤིང་མ་ཡིན་པར་ཐལ། ཅོག་ཙེ་ཤིང་མ་ཡིན་ཟེར་ད། འདི་ཤིང་བཟོ་རྒྱུ་ཅོག་ཙེ་དེ་ཤིང་མ་ཡིན། ཤིང་གི་བཟོ་རྒྱུ་ན་ཤིང་མ་ཡིན་པས་ཁྱབ་ཐལ། འདམ་བག་གི་བཟོ་རྒྱུ་ན་འདམ་བག་མ་ཡིན་པས་ཁྱབ་ཐལ། འདམ་བག་གི་ཁང་པ་དེ་ཆོས་ཅན་འདམ་བག་མ་ཡིན་པར་ཐལ། འོ་དེ་དཔེ་ཡག་པོ་ལ་ཟེར་ཏེ་མིའི་བཟོ་རྒྱུ་ཡིན་ན་མི་མ་ཡིན་པས་ཁྱབ་ཐལ། ཁྱེད་རང་ཆོས་ཅན་མི་མ་ཡིན་པར་ཐལ། མིའི་བཟོ་རྒྱུ་ར། དེ་ད་མ་ཡིན་པས་ཡང་མ་ཁྱབ་ར། དེ་ད་འགྲིག་ད། དེ་མ་ཡིན་པས་ད་མ་ཁྱབ་ར། མ་ཡིན་པས་ད་མ་ཁྱབ་ར། དངོས་གནས་ཀྱི་དྲང་པོ་དྲང་གནས་གསེར་གྱི་བུམ་པ་གསེར་ཡིན་ལ་ར། འོ་ན་ཡ་གསེར་གྱི་བུམ་པ། འོ་ན་གསེར་གྱི་བུམ་པ་གསེར་མ་ཡིན་པར་ཐལ། གསེར་གྱི་བུམ་པ་གསེར་གྱི་མཛུབ་གུ་གསེར་མ་ཡིན་པར་ཐལ། གསེར་གྱི་མཛུབ་གུ་གསེར་མ་ཡིན་ན་དགེ་སློང་དེ་ཚོ་གསེར་བཏགས་པའི་ཉེས་པ་དེ། གསེར་གྱི་མཛུབ་གུ་བཏགས་ཡོང་དུས་ཙམ་པ་ལ་དགེ་སློང་དེ་ཚོ་གསེར་བཏགས་པའི་ཉེས་པ་དེ་མི་སྐྱེ་བར་ཐལ། གསེར། མ་རེད་ད། དགེ་སློང་དེ་ཚོ་གསེར་གྱི་མཛུབ་གུ་བཏགས་ཆོག་མ་རེད། གསེར་གྱི་ཨ་ལོང་དེ་ཚོ་བཏགས་ཆོག་མ་རེད་ལབ་རེད། ག་རེ་བྱས་ན་རིན་པོ་ཆེ་རྩ་ཆེན་པོ་དེ་བཏགས་ཆོག་མ་རེད། འོ་བཏགས་ན་ཉེས་པ་འཁེལ་གྱི་རེད་ལབ་ཀྱི་འདུག་བ། ད་ང་ཚོ་གསེར་རྡོག་རྡོག་ཅིག་དེ་འདྲ་བཀབ་ནས་འགྲོ་གི་ཡོད་མ་རེད་བ། ཡང་ན་གསེར་གྱི་མཛུབ་གུ་བཏགས་རེད། ཡང་ན་གསེར་གྱི་ཨ་ལོང་བཏགས་ཡོད། དེ་འདྲ་ཞིག་བཏགས་ཀྱི་ཡོད་རེད་བ། བྱས་ཙང་གསེར་གྱི་མཛུབ་གུ་ཡང་བཏགས་ཆོག་མ་རེད། གསེར་གྱི་མཛུབ་གུ་བཏགས་ན་ཨ་ནི་གསེར་བཏགས་པའི་ཉེས་པ་འཁེལ་གྱི་རེད་ཟེར་བ་མ་ཡིན་པར་ཐལ། གསེར་བཏགས་པའི་ཉེས་པ་མི་དགོས་ད། ཁོ་གསེར་ཁོ་རང་མ་བཏགས་པའི་ཕྱིར། གསེར་ཁོ་རང་མ་བཏགས། གསེར་བཏགས་ར་བཏགས་མ་རེད་ལ། གསེར་བཏགས་ཡོད་བཏགས་ཡོད་མ་རེད། གསེར་མ་བཏགས་ན་གསེར་མ་བཏགས་པ་ལ་གསེར་བཏགས་པའི་ཉེས་པ་དེ་མི་འཁེལ་བའི་ཕྱིར། ང་ལབ་ན་ག་རེ་ལབ་ན་ད་དེ་ནི་མ་ལ། ད་མདོར་ན་ལན་འདི་ནི་གཅིག་པ་ཅིག་བརྒྱབ་ན་ཡག་པོ་འདུག་ལ། ངས་ལབ་ན་ག་རེ་ལབ་དགོས། དེ་ནི་གཟུགས་ཅན་བསགས་པ་བཅུ་ནི་བསགས་པའོ་ལབ་ཡ་འདྲ་བོ་དང་། ཨ་ནི། མིག་ལམ་གཏན་དུ་ཡོད་པའི་གཟུགས་ལབ་ཡ་འདྲ་བོ་དང་། མདོར་ན་ག་རེ། བསགས་པ་ཡིན་ན་གཏན་དུ་ཡོད་པ་ཡིན་པས་ཁྱབ། གཏན་དུ་ཡོད་པ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ། གཟུགས་ཀྱི་སྐྱེ་མཆེད་ཡིན་ན་གཏན་དུ་ཡོད་པ་ཡིན་པས་ཁྱབ། གཏན་དུ་ཡོད་པ་ཡིན་ན་བསགས་པ་ཡིན་པས་ཁྱབ། འདི་འདྲ་ཞིག་ལབ་ཐུབ་ན་ཡག་པོ་འདུག་ལབ་ཡོད་ད། མདོར་ན་གང་ལྟར་ཡང་། ད་འདིའི་ནང་ལ་ད་བསྟན་ཡོད་ཡོད་པ་ཞེས་པ་ད་ད་ལྟ་ངས་ད་གི་རྩ་ཚིག་ཅིག་གལ་ཆེན་པོ་རེད་ལབ་ཡིན་པ། འདི་ནི་ག་བ་ནས་འདུག་ལབ་ན། འདོད་ཁམས་གཏོགས་པ། འདི་གང་ལ་རེད། ཨ་ནི་ཟིན་མ་ཟིན་བཤད་པའི་སྐབས་སུ། མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་འདྲ། དགུ་གཞན་ནི་རྣམ་པ་གཉིས་ལབ་འདུག་བ། དགུ་བོ། བརྒྱད། ཨ་ནི། སེམས་ཁམས་བདུན་དང་ཆོས་ཀྱི་མཆེད་དང་བརྒྱད་དང་དེའི་སྟེང་དུ་སྒྲ་བསྣན་པའི་དགུ་དེ་ག་རེ་ཡིན། མ་ཟིན་པ། ད་དེའི་ལྷག་མ་དེ་ཚོ་ལ་ཟིན་མ་ཟིན་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་ཡོད་རེད་ཟེར་ལབ་རེད། དཔེར་ན་གཟུགས་ཀྱི་སྐྱེ་མཆེད་ལ་ཡང་ཨ་ནི་ཟིན་པ་དང་མ་ཟིན་པ་གཉིས་ཡོད་རེད་ལབ་རེད། དཔེར་ན་གཟུགས་ཀྱི་སྐྱེ་མཆེད་ཡིན་མཁན་ཟིན་པ་ཡིན་མཁན་དེ་ག་རེ་བྱ། ཨ་ནི་ག་ལབ་འདུག་ལབ་ན་གཟུགས་སོགས་བཞི་ད་ལྟ་བ་དབང་པོའི་ཚོགས་པ་ན་ཡོད་པ་ཟིན་པ་ལ་ལབ་མ་སོང་། འགྲེལ་པ་ནང་ལ་དེ་ནི་གསུངས་འདུག་བ། གཟུགས་སོགས་བཞི། ད་ལྟ་བ་དབང་པོའི་ཚོགས་པ་ན། མདོར་ན་དབང་པོའི་ཚོགས་པ་ན་ཡོད་པའི་གཟུགས་དེ་ག་རེ་ཡིན། གཟུགས་སོགས་བཞི་ལབ་ན་ཡང་གཟུགས་ག་རེ། གཟུགས་ཡིན་རྒྱུ་ཚང་མ་ལབ་ཡོད་མ་རེད་ད། གཟུགས་སོགས་བཞི་དེ་ག་རེ། གཟུགས། སྒྲ་མ་གཏོགས་པ་གཟུགས་ཀྱི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ལབ་ཡོད་རེད། བྱས་ཙང་གཟུགས་ཀྱི་སྐྱེ་མཆེད། དབང་པོའི་ཚོགས་པ་ན་ཡོད་པའི་གཟུགས་སྐྱེ་མཆེད་ཡོད་ཟེར་བ་ཡིན་པའི་ཕྱིར། ད་དེ་འདྲའི་དབང་པོའི་ཚོགས་པ་ན་ཡོད་པའི་ཁ་སང་ག་རེ་ལ། ཁ་སང་ག་རེ་ལབ་ན་ཡང་ཁྱེད་ཚོ་ག་རེ་ལབ་ཡོད་ལབ་ན། ཨ་ནི། གཟུགས་ཀྱི་སྐྱེ་མཆེད་ཡིན་ན་བསྟན་ཡོད་ཡིན་པས་ཁྱབ་མི་འདུག་རྡུལ་ཕྲ་རབ་ཆོས་ཅན་ལབ་རེད་བ། གཟུགས་ཀྱི་སྐྱེ་མཆེད་ཡིན་ན་བསྟན་ཡོད་ཡིན་པས་ཁྱབ་མི་འདུག་རྡུལ་ཕྲ་རབ་ཆོས། རྡུལ་ཕྲ་རབ་དེ་བསྟན་ཡོད་མ་རེད་ལབ་སོང་ང་། དེ་འདྲ་ཞིག་ལབ་མ་རེད། ལབ་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཟེར་བ། ཡ། དབང་པོའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཀ་དབང་པོའི་ཚོགས་པ་ན་ཡོད་པའི་གཟུགས་ཀྱི་སྐྱེ་མཆེད་དེ་ཆོས། ད་གཟུགས་ཀྱི། གཟུགས། འོ་ད་འདི་དབང་པོའི་ཚོགས་པ་ན་ཡོད་པའི་གཟུགས་ཀྱི་སྐྱེ་མཆེད་དེ་ཆོས་ཅན། ཡ། བསྟན་ཡོད་ཀྱི་གཟུགས་ཡིན་པར་ཐལ། མིག་ལམ་གཏན་དུ་ཡོད་པའི་གཟུགས་ཡིན་པར་ཐལ། གཟུགས་སྐྱེ་མཆེད་ཡིན་པའི་ཕྱིར། གཟུགས་སྐྱེ་མཆེད་ཡིན་ན་མིག་ལམ་གཏན་དུ་ཡོད་པ་ཡིན་མ་ཁྱབ། ཨ་ལས། གཟུགས་སྐྱེ་མཆེད་ཡིན་ན་མིག་ལམ་གཏན་དུ་ཡོད་པ་ཡིན་པས་མ་ཁྱབ་ཐལ། འོ་ན། ཡ། ད། འགྲིག་གི་དེ་ཏིས་ཀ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 ་ཡ། གཟུགས་ཀྱི་སྐྱེ་མཆེད་ཡིན་ན། ཁྱོད་ད་འདི་གཅིག་པ་རེད་དོ། ང་ལབ་རྒྱུ་དེ་འདྲ་ལབ་ཡ་རེད་དོ་ཁྱོད། ཨ་ནི། གཟུགས་སྐྱེ་མཆེད་ཡིན་ན་མིག་ལམ་ལ་བསྟན་དུ་ཡོད་པ་ཡིན་པས་མ་ཁྱབ་ཟེར། འོ་གཟུགས་སྐྱེ་མཆེད་ན་མིག་ལམ་བསྟན་དུ་ཡོད་པ་ཡིན་པས་མ་ཁྱབ་ཐལ། མིག་ལམ་བསྟན་དུ་ཡོད་ད། ད་མིག་ཤེས་ཀྱི་གཟུང་བྱ་ཡིན། རོ་ཁ་སང་རྩོད་པ་ག་ལ་ན། ཁ་སང་འདི་རེད་ད་འདི་ལབ་རེད་ད། ཨ་ནི། ཨོ་ག་ས། རྡུལ་ཕྲ་རབ་དེ། ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་རེད་ལབ་རེད། གཟུགས་ཀྱི་སྐྱེ་མཆེད་རེད་མི་འདུག་གཟུགས་སྐྱེ་མཆེད་རེད་མི་འདུག་གཟུགས་ཀྱི་སྐྱེ་མཆེད་ཡིན་ན། ཨ་ནི། ག་རེ་མིག་ཤེས་ཀྱི་གཟུང་བྱ་དེ་ནི་མིག་ལམ་བསྟན་དུ་ཡོད་པ་ཆགས་འགྲོ་ས་རེད། འདི་འདྲས་ལབ་ཀྱི་ཡོད་ར། དངོས་གནས་བྱས་ན་འདི་འདྲས་ལབ་ཀྱི་ཡོད་ར། རེད་མ་རེད། ཨོ་དེ་ནི་རེད་མ་རེད། ད་ཁྱོད་རང་གཟུགས་ཀྱི་སྐྱེ་མཆེད་ཡིན་ན་ཡང་མིག་ལམ་བསྟན་དུ་ཡོད་པ་ཡིན་པས་མ་ཁྱབ། གཟུགས་སྐྱེ་མཆེད་ན་མིག་ལམ་བསྟན་དུ་ཡོད་པ་མ་ཁྱབ་ཐལ། མ་ཁྱབ་དེ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་པར་ཐལ། གཟུགས་སྐྱེ་མཆེད་རེད་བ། མིག་ཤེས་གཟུང་བྱ་ཡིན་པར་ཐལ། མིག་ཤེས་གཟུང་བྱ་གྱུར་པ་རེད་བ། མིག་ཤེས་གཟུང་བྱ་གྱུར་པ་ཡིན་པར་ཐལ། ད། དབང་པོའི་ཚོགས་པ་ན་ཡོད་པའི་ཅ་ལག་ཅིག་མིག་ཤེས་གཟུང་ཡ་ཡོད་པར་ཐལ། དབང་པོ་ཁོ་རང་ཡང་མིག་ཤེས་གཟུང་བྱ་མ་ཡིན་ལབ་སོང་། དབང་པོ་དེ་མིག་ཤེས་གཟུང་བྱ་མ་རེད་བ། དབང་པོ་དེ་མིག་ཤེས་གཟུང་བྱ་རེད་མ་རེད། དབང་པོ་དེ་མིག་ཤེས་གཟུང་བྱ་མ་རེད་བ། ད་དབང་པོ་དེ་ད་གང་བྱས་ཁ་སང་མིག་ལམ་ལ་བསྟན་དུ་ཡོད་པ་མ་རེད་ལབ་སོང་། དབང་པོ་དེ་མིག་ལམ་བསྟན་དུ་ཡོད་པ་མ་རེད་ལབ་སོང་། ད་དབང་པོ་དེ་མིག་ལམ་ལ་བསྟན་དུ་མེད། ད་ཁྱད་མཚར་ཞེ་པོ་ཆགས་ད། ཅ་ལག་རགས་པ་དེ་མིག་ལམ་ལ་བསྟན་དུ་མེད། ཕྲ་བ་དེ་མིག་ལམ་བསྟན་དུ་ཡོད་ཆགས་ཡོད་ད། དབང་པོ་དེ་མིག་ལམ་ལ་བསྟན་དུ་མེད། དབང་པོ་གི་རྩོམ་གཞི་གཟུགས་ཀྱི་སྐྱེ་མཆེད་ཕྲ་བོ་དེ་མིག་ལམ་བསྟན་དུ་ཡོད་ཟེར་བ་ཡིན་པར་ཐལ། ད་ཕྲ་བོ་དེ། རགས་པ་དེ་མིག་ལམ་ལ་བསྟན་དུ་མེད། ཕྲ་བོ་དེ་མིག་ལམ་བསྟན་དུ་ཡོད་ཟེར་བ་ཡིན་པར་ཐལ། མིག་ལམ་ལ་བསྟན་དུ་ཡོད་མ་རེད་ད་ཡིན་ན། ཨ་ལ་མིག་ལམ་བསྟན་དུ་ཡོད་མ་རེད། གཟུགས་ཀྱི་སྐྱེ་མཆེད་རེད། ང་གཅིག་པ་གཅིག་པ་རེད། ང་འཁྲུག་བསྡད་ཤག་ཡ། མིག་ལམ་བསྟན་དུ་མེད་ཀྱི་གཟུགས་སྐྱེ་མཆེད་ཡིན་ཟེར། མིག་ཤེས་གཟུང་བྱ་ཡིན་ཟེར། འོ་བྱས་ཙང་ལ་ཡིན། ད་རགས་པ་དེ་མིག་ཤེས་ཀྱིས་མ་བཟུང་། ཡ་ཕྲ་བོ་དེ་མིག་ཤེས་བཟུང་ཟེར་བ་ཡིན་པར་ཐལ། མིག་ཤེས་ཀྱིས་བཟུང་བ་ལ་ཅི་བྱེད། མིག་ཤེས་ཀྱི་གཟུང་བྱར་གྱུར་པ་ཡིན་ན། མིག་ཤེས་ཀྱི་གཟུང་བྱར་གྱུར་པ་ཡིན་ན་མིག་ཤེས་ཀྱིས་བཟུང་དགོས་རེད། དུས་རྒྱུན་ག་རེ་ཤེས་བྱ་ལབ་ན་ཤེས་བྱ་ལབ་དུས་ཙམ་པ་ལ་ཁྱོད་རང་གིས་མཐའ་གཅིག་ཏུ་ཁྱོད་རང་གིས་ཤེས་དགོས་ཡ་ཡོད་མ་རེད། ཡིན་ན་ཡང་ཤེས་བྱ་ལབ་ཚེ་ཤེས་ཡོད་པ་ཅིག་ལ་ཤེས་བྱ་ལབ་དགོས་ཡོད་ར། མིག་ཤེས་ཀྱི་གཟུང་བྱར་གྱུར་པ་ལ་མིག་ཤེས་ཀྱིས་བཟུང་ཡ་ཅིག་ད་ཁྱོད་ཀྱིས་བཟུང་དང་མ་བཟུང་ན་མིག་ཤེས་ཀྱིས་བཟུང་ཡ་ཅིག་ད་ཡོད་དགོས་རེད་བ། གཟུང་བྱར་གྱུར་པ་ཡིན་ན་བཟུང་ཡ་ཅིག་ཡོད་པའི་ཕྱིར། ཚང་མ་གིས་མ་བཟུང་ན་བཟུང་ཡ་ཅིག་ཡོད་པའི་ཕྱིར། བཟུང་བའི་སྐབས་ཅིག་ཡོད་དགོས་པའི་ཕྱིར། མིག་ཤེས་ཀྱི་གཟུང་བྱར་གྱུར་པ་ལ་བཟུང་བའི་སྐབས་ཅིག་ཡོད་དགོས་པ་ཡིན་པའི་ཕྱིར། ཡོད་དུས་ཙམ་པ་ལ་ད་དབང་པོ་དེ་ཡིན་ན་ཡང་ག་དུས་ཡིན་ན་ཡང་བཟུང་བའི་སྐབས་མིག་ཤེས་ཀྱིས་བཟུང་བའི་སྐབས་མེད་པའི་ཕྱིར། མེད། ད་བྱས་ཙང་རགས་པ་དབང་པོ་དེ་མིག་ཤེས་ཀྱིས་བཟུང་བའི་སྐབས་མེད། དེ་ཚེ་ཨ་ནི་རྩོམ་གཞི་དེ་ལས་ཕྲ་བ་དེ་མིག་ཤེས་བཟུང་བའི་སྐབས་ཡོད་ཟེར་བ་ཡིན་པར་ཐལ། དེ་འདྲ་ག་བ་ཡོད་རེད། དེ་འདྲ་ག་བ་ཡོད་རེད། ཡ་འོ་ན་ཡ་འོ་ན་དེ་ལས་གཞན་པ་ཞིག་རེད། འོ་ན་མིག་གི་དབང་པོ་དེ་ཆོས་ཅན། མིག་ལམ་ལ་བསྟན་དུ་ཡོད་པ་མ་ཡིན་པའི་ཕྱིར། མིག་ལམ་ལ་བསྟན་དུ་ཡོད་པ་ཡིན་པར་ཐལ་ཟེར་རོ། ད་ཀྱི་ཁྱེད་ཚོ་ག་རེ་སུ་ཡ་ཡ་ཀྱི་ཡང་རྒྱུ་འདི་ལ་རོ། གཟུགས་ཀྱི་སྐྱེ་མཆེད་ཡིན་ན་མིག་ལམ་བསྟན་དུ་ཡོད་མ་ཁྱབ་ཟེར་བ་ཡིན་པའི་ཕྱིར། རྡུལ་ཕྲ་མོ་དེ་མིག་ལམ་བསྟན་དུ་མེད། གཟུགས་སྐྱེ་མཆེད་ཡིན་ཟེར་བ་ཡིན་པའི་ཕྱིར། འོ་ན་ཡ་དབྱིབས་ཁ་དོག་དང་བཅས་པའི་དབྱིབས་དང་ཁ་དོག་དང་བཅས་པའི་གཟུགས་ཡིན་ན་མིག་ལམ་བསྟན་དུ་ཡོད་པས་ཁྱབ་ཕྱིར། དབྱིབས་ཁ་དོག་དང་བཅས་པའི་གཟུགས་ཡིན་ན་མིག་ལམ་བསྟན་དུ་ཡོད་པས་ཁྱབ་ཕྱིར། ཨོ་དབྱིབས་ཁ་དོག་དང་བཅས་པའི་གཟུགས་ཡིན་ན། རྡུལ་ཕྲ་མོ་དེ། དབྱིབས་དང་ཁ་དོག་དང་བཅས་པའི་གཟུགས་ཡིན་ན་མིག་ལམ་བསྟན་དུ་ཡོད་དགོས་ར། དབྱིབས་དང་ཁོ་ལ་དབྱིབས་དེ་འདྲ་འདུག་ལབ་ན་དབྱིབས་དེ་འདྲ་འདུག་ཟེར་ན་ད་དབྱིབས་དེ་ག་རེ་མིག་གིས་ཐག་ཆོད་ཀྱི་རོ། ཁ་དོག་དེ་འདྲ་འདུག་མིག་གིས་ཐག་ཆོད་ཀྱི་རོ། ག་ལ་ཡིན་ཅང་དབྱིབས་དང་ཁ་དོག་དང་ལྡན་པའི་དབྱིབས་དང་ཁ་དོག་དང་ལྡན་པའི་གཟུགས་ཡིན་ན་དབྱིབས་དང་ཁ་དོག་དང་ལྡན་པའི་དབྱིབས་དང་ཁ་དོག་ལ་ད་རོ་ལ་མེད་ད། དབྱིབས་དང་ཁ་དོག་དང་ལྡན་པའི་གཟུགས་ཡིན་ན་མིག་ཤེས་གཟུང་བྱ་ཡོང་། དབྱིབས་ཡོད་པ་དང་དབྱིབས་ཡོད་པ་དང་ཁ་དོག་ཡོད་པའི་གཟུགས་ཡིན་ན་དབྱིབས་ཡོད་པ་དང་དབྱིབས་གྲུ་བཞི་ཡོད་པ་དང་ཁ་དོག་དམར་པོ་ཡོད་པ་ལ་སོགས་པའི་གཟུགས་ཡིན་ན་མིག་ཤེས་གཟུང་བྱ་ཡིན་པས་མ་ཁྱབ་ད། ཨོ་ད་དཀོན་མཆོག་ད་མིག་ཤེས་གཟུང་བྱ་སྐྱོར་སྐྱོར་སྐྱོར་འགྲོ་དེ་ར་དཀོན་མཆོག་གསུམ། མིག་ལམ་གོང་ན་མིག་ཤེས་གཟུང་བྱ་མ་ད་མིག་ལམ་ན་བསྟན་དུ་ཡོད་པས་མ་ཁྱབ་ད། མིག་ལམ་ན་བསྟན་དུ་ཡོད་པས། ཨོ། མ་ཁྱབ་མ་ཁྱབ། ཡང་མ་ཁྱབ། དཀོན་མཆོག་གསུམ་ག་བ་ཤ་རེད། ག་བ་ཤ་རེད་ཅོ། ངའི་འགྲོ་བ་ཤ་རེད། ངའི་འགྲོ་གཟུགས་ར་ན། ཨ་ཡོ་འདི་མ་རེད་ད། འདི་ལ་མ་རེད། ཨ་ལས་ཁྱོད་དཀོན་མཆོག་གསུམ། ཁྱོད་འཇིག་རྟེན་པ་དེ་རེད་དོ། འཇིག་རྟེན་གྱི་ནི་ཐ་སྙད་དུ་ཁ་དོག་དབྱིབས་ལ་སྲ་ཞེས་བརྗོད་ལབ་ཙང་དེ་དུས་དགག་པ་རྒྱག་ཡོད་རེད་ད། དེ་དུས་ས་ཡི་ཁ་དོག་དེ། མ་རེད་ད། ཏིས་ཀོ་ཏིས་ཀོ། སྤྱིར་བཏང་ས་དེ་འབྱུང་བ་རེད་མ་རེད། ས་དེ་འབྱུང་བ་རེད། ཡིན་ན་འཇིག་རྟེན་པ་དེ་ཚོ་དབྱིབས་དང་ཁ་དོག་ལ་ས་ལབ་ཀྱི་འདུག་མི་འདུག་ཡིན་ན་ཡང་དབྱིབས་དང་ཁ་དོག་དེ་ས་མ་རེད། རེད་མ་རེད། མ་རེད། བྱས་ཙང་དབྱིབས་དང་ཁ་དོག་དེ་ས་མ་ཡིན་ཏེ། འབྱུང་བ་མ་ཡིན། ག་རེ་ཟ། འབྱུང་བ་མ་ཡིན་ཏེ། རེག་བྱའི་སྐྱེ་མཆེད་མ་ཡིན་ཏེ་གཟུགས་སྐྱེ་མཆེད་ཡིན་པའི་ཕྱིར་ལབ་ཀྱི་ཡོད་རེད་བ། བྱས་ཙང་ས་ཡི་དབྱིབས་དང་ས་ཡི་ཁ་དོག་དེ་གཟུགས་ཀྱི་སྐྱེ་མཆེད་རེད་ལབ་ཀྱི་ཡོད་རེད་ད། ཡིན་དུས་ཙམ་པ་ལ། དབྱིབས་དང་ཁ་དོག་དང་། དེ་འབྱུང་བ་ཁོ་རང་ལ་དེ་ལབ་ཡོད་མ་རེད། དངོས་གནས་བྱས་ན། དངོས་གནས། ཡ་འོ་ན་དབྱིབས་དང་ཁ་དོག་ཡིན་པས། ཡ་དབྱིབས་དང་ཁ་དོག་ཡིན་པས་འགྲིག་རེད། དབྱིབས་དང་ཁ་དོག་དབྱིབས་དང་ཁ། དབྱིབས་ཡིན་པ་དང་ཁ་དོག་ཡིན་པའི་གཟུགས་ཡིན་ན་མིག་ཤེས་གཟུང་བྱ་ཡིན་པས་ཁྱབ་ཐལ། དབྱིབས་ཡིན་པ་དང་ཁ་དོག་ཡིན་པའི་གཟུགས་ཡིན་ན་མིག་ཤེས་གཟུང་བྱ་ཡིན་པས་ཁྱབ་ཐལ། ཤོག་ལ། དབྱིབས་ཡིན་པ་དང་ཁ་དོག་ཡིན་པའི་གཟུགས་ཡིན་ན་མིག་ཤེས་གཟུང་བྱ་ཡིན་པས་ཁྱབ་པའི་ཕྱིར། ད་ཁྱོད་ཡོད་པ་ལ་འགྲིག་མི་འདུག་འདི་ལ་ར། ཡིན་པས་ཁྱབ་ར། ཁར་སོང་བྱས། ཡ། མིག་གི་དབང་པོ་དེ་ཆོས་ཅན། ཡ་མིག་ཤེས་གཟུང་བྱ་ཡིན་པར་ཐལ། ཁར་སོང་མིག་ལམ་ད་དུང་ང་། མིག་ལམ་ལ་བསྟན་དུ་ཡོད་པ་ཡིན་པར་ཐལ་ལ་ཡིན་ད། མིག་ལམ་བསྟན་དུ་ཡོད་པ། དབྱིབས་ཡིན་པ་དང་ཁ་དོག་ཡིན་པའི་གི་གཟུགས་ཡིན་ན་མིག་ལམ་བསྟན་དུ་ཡོད་པས་ཁྱབ་པའི་ཕྱིར། ཁ་དོག་ཡིན་པའི་གཟུགས་ཡིན་ན། འདི་ཁྱབ་ར། ཁྱབ་ད་ཙམ་ལ། ཡ་མིག་གི་དབང་པོ་དེ་ཆོས་ཅན། མིག་ཤེས་གཟུང་བྱ་ཡིན་པ། མིག་ལམ་བསྟན་དུ་ཡོད་པ་ཡིན་པར་ཐལ། ཡིན་པར་ཐལ། དབྱིབས་ཡིན་པ་དང་ཁ་དོག་ཡིན་པའི་གཟུགས་ཡིན་པའི་ཕྱིར། ཁྱོད་དབྱིབས་མ་ཡིན་པར་ཐལ། ཨོའི། ཟར་མའི་མེ་ཏོག་འདྲ་བའི་དབྱིབས་དེ། ཟར་མའི་མེ། གར་ཁོ་ལ་དབྱིབས་ཡོད་མ་རེད། དབྱིབས་ཡོད་རེད་ཡོད་མ་རེད། ག་ལ་ས་ཡོད་རེད་ལ་ར། མིག་ལ་དབྱིབས་ག་འདྲ་ཡོད་རེད། མིག་དེ་གཟུགས་རེད་མ་རེད། གཟུགས་རེད། ཁོ་ལ་དབྱིབས་ཡོད་རེད་ཡོད་མ་རེད། དབྱིབས་ཡོད་རེད། ཟར་མའི་མེ་ཏོག་དང་འདྲ་བ་ཅིག་དབྱིབས་ཡོད་རེད་ལབ་འདུག་ས། དབྱིབས་ཡོད། འཁོར་གསུམ་དབྱིབས་ཡོད་པ་དང་དེ་ལྟར་ཡོད་པ་དེ་ཡང་། ཡ་ད་ལྟ་འདི་འགྲེལ་པ་ལས་ག་རེ་ཤོག་ངོས་12ནང་ལ་ག་རེ་ལབ་འདུག་དེ་ཡང་། འབྱུང་བ་བཞི་དག་རྒྱུར་བྱས་པ། གཟུགས་དང་བ་མིག་གི་རྣམ་ཤེས་སོགས་ཀྱི་རྟེན་ཟར་མའི་མེ་ཏོག་གྲོ་གི་རྫི་བོ་ལྕི་བ་ཟངས་ཁབ་ཤིས་པ་ཟླ་བ་བསྐལ་བ། བྱ་རེག་འཇམ་གྱི་པགས་པ་ལྟ་བུ་ས། དབྱིབས་དེ་འདྲའི་འདྲ་བོ་ཅིག་ཡོད་རེད། དབྱིབས་དེ་འདྲའི་འདྲ་བོ་ཅིག་ཡོད་རེད། དབྱིབས་དེ་ཨ་ནི་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ན་དཔེ་འདྲ་བོ་ཆ་བཞག་པ་ཡིན་ན་དེ་ནི་དེ་འདྲའི་འདྲ་བོ་ཟར་མའི་མེ་ཏོག་འདྲ་བོ་དང་དེ་འདྲ་བོ་ཡོད་རེད། དབྱིབས་ཀྱི་དཔེ་རེད་ད་འདི་ཚོ་ཁོ་རང་ལ་དབྱིབས་ཡོད་རེད་ཡོད་མ་རེད་ལབ་ན་ཡོད་རེད། ཨ་ནི་དབྱིབས་དེ་གི་དཔེ་ག་རེ་རེད་ལབ་ན་དཔེ་དེ་འདྲ་དེ་འདྲ་རེད་ལབ་མ་རེད། མ་རེད་ལབ་ཡི་འདུག་ད། མིག་ལམ་ལ་བསྟན་དུ་ཡོད་པ་ཡིན་ན། མིག་ལམ་བསྟན་དུ་ཡོད་པ་ན་གཟུགས་སྐྱེ་མཆེད་ཡིན་པས་ཁྱབ། མེ་ལོང་ནང་གི་གཟུགས། མེ་ལོང་ནང་གི་གཟུགས་གཟུགས་སྐྱེ་མཆེད་རེད་ད། འདི་ང་ད་ལྟ་མ་ལ་ལབ་དགོས་དྲན་ཁྱེད་ཡ་ལ་ལབ་ཡོད་ད་ཡ་འགྲིག་འགྲིག་རེད། ཨ་ཙང་མེ་ལོང་ནང་གི་གཟུགས་དེ་ག་རེ་ཡིན། ཁྱེད་ཤེས་མ་སོང་། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ཞེས་དུས་ཙམ་པ་ལ་རྟོག་པ་དང་དཔྱོད་པ་གང་དང་རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་པ་དང་། རྟོག་པ་དང་གཅིག་དཔྱོད་པ་དང་གཉིས་པོ་དེ་གཉིས་ཡོད་པས་ཁྱབ། རེད་མ་རེད། རྟོག་པ་དང་དཔྱོད་པ་དང་བཅས་པ་ཡིན་པས་ཁྱབ་ཞེས་པའི་དོན་ཡིན་པའི་ཕྱིར། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་དུས་ཙམ་པ་ལ། ཨ་ནི་རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་པ་དང་། ཨ་ནི་དཔྱོད་པ་དང་བཅས་པ་ཡིན། རྟོག་པ་དང་དཔྱོད་པ་དང་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཟེར་བ་ཡིན་པའི་ཕྱིར། མདོར་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཟེར་བ་ཡིན་པའི་ཕྱིར། རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཟེར་བ་ཡིན་པའི་ཕྱིར། རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཐལ། ངོ་མ་ཁྱབ་རོ། ཁྱབ་རོ། ཁྱབ་ར་ཁྱབ་ར་ད་ཁྱབ་ར་ད། ད་དེ་ཁྱབ་ལ་ཡོད་དོ། ཁྱབ་ལ་དེ་ཙམ་པ་ལ་ཡང་། བསམ་གཏན་ཨ་ནི་གཉིས་པ་ཡན་ཆད་ལ་རྟོག་དཔྱོད་གཉིས་དེ་ཡོད་མ་རེད་སྤངས་ཚར་ལ་སོང་། ཡ་བསམ་གཏན་གཉིས་པ་ཡན་ཆད་ལ་ཡ་རྟོག་དཔྱོད་གཉིས་གང་ཡང་མེད་ཕྱིར། ཡོད་མ་རེད་བ། ཡོད་རེད་ཡོད་མ་རེད། བསམ་གཏན་གཉིས་པ་ཡན་ཆད་ལ་རྟོག་དཔྱོད་གཉིས་ཡོད་མ་རེད་ཡོད་མ་རེད། ཡོད་ཡོད་མ་རེད་བ། བསམ་གཏན་གཉིས་པ་ཡན་ཆད་ལ་རྟོག་དཔྱོད་གཉིས་མེད་ན་བསམ་གཏན་གཉིས་པ་ཡན་ཆད་ལ། ཡ་རྣམ་པར་ཤེས་པའི་ཁམས་ལྔ་གང་ཡང་མེད་ཐལ། མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་གང་ཡང་མེད་ཐལ། འདི་ཡག་པོ་ལབ་ས་ད་མེད་རེད་བ། ན་ཁམས་ལྔ་མེད། ཡ་བསམ་གཏན་གཉིས་པ་ལ་གནས་པའི་གང་ཟག་དེ་ལ། ཡ་ག་རེ་ཟེར་རྣམ་པར་ཤེས་པའི་ཁམས་མེད་ཐལ། ད་མིག་གི་རྣམ་པར་ཤེས་པ་ཡོད་མ་རེད་བ། མིག་གི་རྣམ་པར་ཤེས་པ་ཡོད་མ་རེད། མིག་གི་རྣམ་པར་ཤེས་པ་ཡོད་མ་རེད། ཨ་ནི་ཁོ་གི་ཨ་ནི་གཟུགས་ལ་ལྟ་ཡ་མེད་ཐལ། བསམ་གཏན་གཉིས་པ་ལ་གནས་པའི་གང་ཟག་དེ་གི་མིག་གི་གཟུགས་ལ་ལྟ་ཡ་མེད་ཐལ། མིག་གི་གཟུགས་ལ་ལྟ་ཡ་ཡོད་མེད། ཡོད་མ་རེད་ལབ་དུས། མིག་གི་གཟུགས་ལ་ལྟ་ཡ་ཡོད་རེད། ཡ་བསམ་གཏན་གཉིས་པ་གང་ཟག་གི་མིག་ཤེས་ཀྱི་གཟུགས་ལ་ལྟ་ཡ་ཡོད་ཐལ། ཡོད་རེད་ཡོད་མ་རེད། ད་དེ་ད་ནི་ཁྱེད་ཚོ་མ་སླེབས་སོང་ཙང་ཁག་ཡོད་མ་རེད་ཧ་གོ་སོང་ཨ། བསམ་གཏན་གཉིས་པ་ལ་གནས་པའི་གང་ཟག་དེ་གི་མིག་ཤེས་ཀྱི་གཟུགས་ལ་ལྟ་ཡ་ཡོད་རེད་ད་ཧ་གོ་སོང་ཨ། མིག་ཤེས་ཀྱི་གཟུགས་ལ་ལྟ་ཡ་ཡོད་རེད། ཁོ་རང་རྣམ་པར་ཤེས་པ་ལྔ་གི་ཡུལ་སོ་སོ་ལ་ལྟ་ཡ་ཡོད་རེད་ཧ་གོ་སོང་ཨ། བསམ་གཏན་གཉིས་པའི་གང་ཟག་གི་མིག་ཤེས་ཀྱི་གཟུགས་ལ་ལྟ་ཡ་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། བསམ་གཏན་གཉིས་པའི་གང་ཟག་གི་མིག་ཤེས་ཀྱི་གཟུགས་ལ་ལྟ་ཡ་ཡོད་རེད། ད་ཡོད་དུས་ཙམ་པ་ལ་བསམ་གཏན་གཉིས་པའི་གང་ཟག་མིག་ཤེས་གཟུགས་ལ་ལྟ་ཡ་ཡོད་ཕྱིར། བསམ་གཏན་གཉིས་པའི་གང་ཟག་གི་ཨ་ནི་ག་ས། ཨ་ནི་རྣམ་པར་ཤེས་པ་དང་པོ་དེ་གི་གཟུགས་ལ་ལྟ་ཡ་ཡོད་པའི་ཕྱིར། གང་ཅི། རྣམ་པར་ཤེས་པ་དང་པོ་དེ་གི་ཡུལ་ལ་འཇུག་ཡ་ཡོད་པའི་ཕྱིར། བསམ་གཏན་གཉིས་པའི་གང་ཟག་གི། མིག་གི་གཟུགས་ལ་ལྟ་ཡ་འདུག་མིག་གི་གཟུགས། དཔེར་ན་བསམ་གཏན་དང་པོ་ལ་མིག་གི་རྣམ་པར་ཤེས་པ་མེད་ཐལ། བསམ་གཏན་དང་པོའི་གང་ཟག་དེ་ལ། བསམ་གཏན་དང་པོའི་གང་ཟག་དེ་ལ་མིག་གི་རྣམ་པར་ཤེས་པ་མེད་ཐལ། ཨོ་བསམ་གཏན་དང་པོའི་གང་ཟག་དེ་ལ་མིག་གི་རྣམ་པར་ཤེས་པ་ཡོད་ཐལ། ཨོ་བསམ་གཏན་དང་པོ་རེད། གཉིས་པ་ལ། གཉིས་པ་རེད་བ། བསམ་གཏན་གཉིས་པའི་གང་ཟག་དེ་ལ་མིག་གི་རྣམ་པར་ཤེས་པ་ཡོད་ཐལ། བསམ་གཏན་གཉིས་པ། གཉིས་པ་ལ་ཡོད་མ་རེད། ཡོད་ཐལ། གཟུགས་ལ་ལྟ་ཡ་ཡོད་བྱས། གཟུགས་ལ་ལྟ་ཡ་ཡོད་རེད། ཨོ་སོ་གཟུགས་ལ་ལྟ་ཡ་ཡོད་རེད། ད་ལྟ་མ་སླེབས་ནས་ཁག་ཡོད་མ་རེད། གཟུགས་ལ་ལྟ་ཡ་ཡོད་རེད་སོང་། གཟུགས་ལ་ལྟ་ཡ་ཡོད་རེད། གཟུགས་ལ་ལྟ་ཡ་ཡོད་རེད། ད་གཟུགས་ལ་ག་འདྲས་ལྟ་ཡ་རེད་ལབ་དུས་ཙམ་པ་ལ། བསམ་གཏན་དང་པོ་གི་མིག་གཡར་ནས་ལྟ་ཡ་ཡོད་རེད། ཧ་གོ་སོང་། བསམ་གཏན་དང་པོ་གི་མིག་གཡར་ནས། བསམ་གཏན་གཉིས་པ་དང་། གཉིས་པ་ཡན་ཆད་གཉིས་པ་དང་གསུམ་པ་དང་དེ་ཚོ་ཚང་མ་གི་སུའི་མིག་གཡར་དགོས་རེད། བསམ་གཏན་དང་པོའི་མིག་གཡར་ནས་ལྟ་ཡ་ཡོད་རེད་ལ། ད་ནང་བཞིན་མིག་གི་རྣམ་པར་ཤེས་པ་གཡར། རྣ་བའི་རྣམ་པར་ཤེས་པ་གཡར། སྣའི་རྣམ་པར་ཤེས་པ་གཡར། ལྕེའི་རྣམ་པར་ཤེས་པ་གཡར། གོང་དུ་ད་ཚང་མ་ད་ཡོད་མ་རེད། ད་གང་བྱས་མིག་གི་རྣམ་པར་ཤེས་པ་ལ་སོགས་པ་དེ་གཡར་ཡས་ཡོད་རེད། མིག་གི་རྣམ་པར་ཤེས་པ་གཡར་ནས་ལྟ་ཡ་ཡོད་རེད། ལ་མ་སོང་། ད་བྱས་ཙང་ཁོ་ལ་མིག་གི་རྣམ་པར་ཤེས་པ་གཡར་ནས་ལྟ་ཡ་ཡོད་བྱས། མིག་གི་རྣམ་པར་ཤེས་པ་གཡར་ནས་ལྟ་ཡ་ཡོད་སོང་ཙང་དེ་འདྲའི་མིག་གི་རྣམ་པར་ཤེས་པ་དེ་ཁོའི་རྒྱུད་ལ་ཡོད་པ་བྱས། མིག་གི་རྣམ་པར་ཤེས་པ་དེ་ཁོའི་རྒྱུད་ལ་ཡོད་པ་བྱས། ཨོའི། གཡར་ལབ་དུས་ཙམ་པ་ལ། ཨོའི། གཡར་ལབ་དུས་ཙམ་པ་ལ། གཡར་ལབ་དུས་ཙམ་པ་ལ། ཨ་ནི་གཡར་ནས་མི་གཞན་པ་ལ་ལྟར་བཅུག་གི་ཡོད་མ་རེད་ད། མི་བསམ་གཏན་དང་པོ་མི་གཅིག་སྐད་ཆ་བཏང་ནས་ཁོ་ལ་ལྟར་བཅུག་གི་ཡོད་མ་རེད་ད། མི་གཡར་ལབ་ན་ཁོ་རང་གིས་ལྟ་གི་ཡོད་རེད་ད། ཁོ་རང་གིས་ལྟ་གི་ཡོད་རེད་ད། ཧོ་སང་། ཁོ་རང་གིས་ལྟ་གི་ཡོད་རེད། ཁོ་རང་ཁྱོད་ཀྱིས་མ་རེད། དེ་འདྲའི་ལབ་མཁན་ཞིག་ཡོད་རེད། ད་ཁོ་རང་གིས། ཨ་ནི། འོ་ན་བསམ་གཏན་དང་པོ་ལ། ཨ་ནི། ད་མིག་གི་རྣམ་པར་ཤེས། བསམ་གཏན་གཉིས་པ་ལ་མིག་གི་རྣམ་པར་ཤེས་པ་དེ་ཡོད་རེད་ཡོད་མ་རེད་ལབ་ན་ཡོད་མ་རེད་ལབ་དགོས་རེད་ད། ཧ་གོ་སོང་། མིག་གི་རྣམ་པར་ཤེས་པ་ཡོད་མ་རེད། ཨ་ནི་དེ་འདྲའི་གང་ཟག་དེ་གིས་གཟུགས་ལ་ལྟ་ཡ་ཡོད་རེད་ཡོད་མ་རེད་ལབ་ན་ཡོད་རེད། ཨ་ནི་ག་རེ་ལྟ་གི་ལ། ག་རེ་ཟ། མིག་ཤེས་དེ་གཡར་ནས་ལྟ་གི་རེད་ལབ་སོང་། ད་མིག་ཤེས་དེ་གཡར་དུས་ཙམ་པ་ལ་ད་ཁོ་གི་རྒྱུད་ཀྱིས་བསྡུས་པ་རེད་མ་རེད་ལབ་སོང་། ཁོ་གི་རྒྱུད་ཀྱིས་བསྡུས་པ་མ་རེད་ལབ་དགོས་རེད། མིག་ཤེས་དེ་ཁོ་གི་རྒྱུད་ཀྱིས་བསྡུས་པ་མ་རེད་ལབ་དགོས་རེད། མ་རེད་ཟེར་བ་གཡར་རྒྱུ་རེད། ད་དེ་འདྲ་འགྲིག་རེད། འོ་ན། ད་མིག་ཤེས་དེ་ཁོ་གི་རྒྱུད་ཀྱིས་བསྡུས་པ་ཡིན་ཞིང་རོ། ད་གང་བྱས། འོ་ན། ད་དེ་ལ་མིག་ཤེས་ཡོད་ན། དེ་ལ་མིག་ཤེས་ཡོད་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་དགོས་ཞེས། ཡོད་རོ། ཡིན་དུས་ཙམ་པ་ལ། ཡང་རྟོག་དང་དཔྱོད་དང་བཅས་པ་ལ་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་དུས་ཙམ་པ་ལ་རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡོད་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཟེར་བ་ཤེས་མི་ཤེས། ཁྱོད་ན་འཁོར་གསུམ་བསམ་གཏན་དང་པོའི། ཨ་ནི། དངོས་གཞི་ཁྱད་པར་ཅན་ན། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ན་རྟོག་དཔྱོད་གཉིས་ཀ་ཡོད་ཐལ། ཨོ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ན་རྟོག་དཔྱོད་གཉིས་ཀ་ཡོད་ཐལ། རྟོག་དཔྱོད་གཉིས་ཀ་ཡོད་མ་རེད་བ། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དང་དངོས་གཞི་ཙམ་པོ་བའི་གི་ཅིག་ཁྱད་པར་འབྱེད་ཆོས་གཅིག་ག་རེ་རེད་འདུག་ལབ་ན་ཁོ་གཉིས་ལ་ག་རེ་རྟོག་དཔྱོད་ཡོད་མེད་ཁྱད་པར་དེ་རེད་མ་རེད། དངོས་གཞི་ཙམ་པོ་བ་དེ་ལ་རྟོག་པ་དང་དཔྱོད་པ་གཉིས་ཀ་ཡོད་རེད། དངོས་གཞི་ཁྱད་པར་ཅན་དེ་ལ་རྟོག་པ་ཡོད་མ་རེད། དཔྱོད་པ་གཅིག་པུ་ཡོད་རེད་ལབ་མ་སོང་། ཡིན་དུས་ཙམ་པ་ལ་དངོས་གཞི་ཁྱད་པར་ཅན་ན་རྟོག་པ་མེད་པའི་ཕྱིར། འོ་ན་དངོས་གཞི་ཁྱད་པར་ཅན་ན་རྟོག་པ་མེད་ཐལ། དངོས་གཞི་ཁྱད་པར་ཅན་ན་རྟོག་པ་མེད་ན། ཨ་ནི་ག་རེ་ཟ། དངོས་གཞི་ཁྱད་པར་ཅན་ན་ཡ་མིག་གི་རྣམ་པར་ཤེས་པ་མེད་ཐལ། ཨོའི། མིག་གི་རྣམ་པར་ཤེས་པ་ཡོད་མ་རེད། མིག་གི་རྣམ་པར་ཤེས་པ་བསམ་གཏན་གཉིས་པ་ན་ཡ་ལ་མི་ཡོད་མ་རེད་བ། ད་བསམ་གཏན་དང་པོ་ལ་ཡང་མིག་གི་རྣམ་པར་ཤེས་པ་ཡོད་མ་རེད། བསམ་གཏན་དང་པོའི་དངོས། གཉིས་པ་ཡ་ལ་མིག་གི་རྣམ་པར་ཤེས་པ་དེ་མེད་བ། གཉིས་པ་གིས་དང་པོ་ལ་གཡར་དགོས་ཡོད་བ། དང་པོ་ནས་གཡར་དགོས་ཡོད་བ། ཨོ་དང་པོ་ཁོ་རང་ལ་མིག་གི་རྣམ་པར་ཤེས་པ་ཡོད་རེད་ཡོད་མ་རེད། གཉིས་ཀྱི་ཆ་ཡོད་རེད། གཉིས་ཀྱི་ཆ་ཡོད་རེད། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཁྱད་པར་བ་དེ་ལ་མིག་གི་རྣམ་པར་ཤེས་པ་ཡོད་མ་རེད་བ། མེད་ན་འཁོར་གསུམ་དེ་ལྟར་ཡོད་པར་ཐལ། ཡོད་པ་དེ་ཡང་མཆིམས་འཇམ་པའི་དབྱངས་རང་ཉིད་ཀྱིས་དགོངས་པ་ཡིན་པས། ཡིན་པར་ཐལ། དེ་ཉིད་མཛད་པའི་མཆིམས་ཆེན། ད་འདིའི་དཔེ་ཆ་དེ་ཡིན་ན་ནི་ཤོག་ངོས་114་ལ་ཡོད་རེད། ད་ཧ་གོ་སོང་། མཆན་ནང་ལ་ག་རེ་གསུངས་འདུག་དངོས་གཞི་བསམ་གཏན་ཁྱད་པར་ཅན་གྱི་དབང་ཤེས་གསུམ་ནི་ས། དབང་ཤེས་གསུམ་ནི་རྟོག་མེད་དཔྱོད་ཙམ་མོ་ས། དབང་ཤེས་ཡོད་རེད། དབང་ཤེས་དེ་ཡོད་པ་མ་ཚད་ཨ་ནི་རྟོག་དཔྱོད་གཉིས་ཀ་དང་བཅས་པ་མ་རེད། རྟོག་པ་མེད་ལ་དཔྱོད་པ་ཙམ་དང་བཅས་པ་རེད་ལ་རེད་དེ། ག་རེ་བྱས་ན་ཁོ་དངོས་གཞི་ཁྱད་པར་ཅན་ཡིན་དུས་ཙམ་པ་ལ་རྟོག་པ་མེད་པ་ཞིག་བྱ་རོ། རྟོག་པ་མེད་ལ་དཔྱོད་པ་ཙམ་བཅས་པ་རེད། ལབ་ཡོད་དང་བསམ། ག་རེ་ཟེར། དངོས་གཞི་བསམ་གཏན་ཁྱད་པར་ཅན་གྱི་དབང་ཤེས་གསུམ་ནི། དབང་ཤེས་གསུམ་ག་རེ། ག་རེ་ག་རེ་ཡོད་མ་རེད། དྲི་རོ་གཉིས་ཀྱི་ཤེས་པ་དེ་ཡོད་མ་རེད་བ། ད་དེ་ལྷག་མ་གསུམ་དེ། དབང་ཤེས་གསུམ་ནི་རྟོག་མེད་དཔྱོད་ཙམ་མོ་ས། རྟོག་པ་མེད་ལ་དཔྱོད་པ་དང་བཅས་པ་རེད་ལབ་འདུག་རེད་དོ་རེད་མི་འདུག་རྟོག་པ་མེད་ལ་དཔྱོད་པ་དང་བཅས་པ་ཡིན་ཟེར་བ་ཤེས་མི་ཤེས། ཡིན་དུས་ཙམ་པ་ལ་དེ་ཆོས་ཅན། རྟོག་པ་མེད་ལ་དཔྱོད་པ་དང་བཅས་པ་མ་ཡིན་པ་རྟོག་དཔྱོད་གཉིས་ཀ་དང་བཅས་པ་ཤེས་མི་ཤེས། རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པར་ཐལ། ག་ཟེར། རྣམ་པར་ཤེས་པའི་ཁམས་གང་རུང་ཤེས་མི་ཤེས། ཁམས་ལྔ། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན། རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་མ་ཁྱབ་ཐལ། ཚ་ཅེ། རྟོག་པ་རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ཐལ། ཁྱབ་ན་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་གྱི་ལྔ་པོ་གང་རུང་ཡིན་ན་ལ་ཡིན། འདི་ཁྱབ་མེད་ད། རྟོག་འདི་ནི་འདི་བ་འདི་འདི་ཁྱེད་རང་ནོར་དེར་ད། འདི་ནོར་དེར་ད། འདི་ཡོངས་གྲགས་ཁོ་རང་ལ་ག་རེ། རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡིན་ན། ཨ་ནི་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ལབ་ཀྱི་ཡོད་རེད། ད་རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་དུས་ཙམ་པ་ལ། རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ལབ་ཡོད་རེད་ད། མ་ཁྱབ་ན་ཅིག་རྟོག་པ་ཡོད་ལ་དཔྱོད་པ་ཡོད་པ་དེ་འདྲའི་འདྲ་བོ་ཅིག་ཁ་ཤས་ཁ་ཤས་ཡོད་ན་དེ་ནི་ཁམས་ལྔ་ཡོད་བཞག་དགོས་ཡ་ཁོ་ན་ཡོད་མ་རེད། མ་ལ་མང་པོ་བཞག་ན་འགྲིག་འདུག་བ། མང་པོ་བཞག་ན་འགྲིག་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡོད་མཁན་མང་པོ་ཡོད་རེད་བ། རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་མཁན་རྣམ་པར་ཤེས་པའི་ཁམས་མ་ཡིན་མཁན་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡིན་དུས་ཙམ་པ་ལ་དེ་ཚོ་བཞག་ན་ཡང་འགྲིག་གི་རེད་བ། མ་བཞག་ན་ཁོ་གཅིག་པུ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་ན་རྣམ་པར་ཤེས་པའི་ཁམས་ལྔ་པོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་ཁྱབ་ལབ་ཡོད་རེད། ཁྱབ་ཅེས་ཕལ་ཆེར་མ་རེད། ཁྱབ་ལབ་རེད། ག་རེ་ཁྱབ་ལ་ཕལ་ཆེར་ལབ་ཡ་ག་ཡོད་རེད། ཕལ་ཆེར་ལབ་ཡ་ཡོད་མ་རེད། ད་ཁྱབ་ལབ་ཙང་ཕལ་ཆེར་ལབ་ཡ་ཡོད་མ་རེད། འདི་མཁྱེན་དགོས་རེད་ད། ཡ། ད་དེའི་ནང་ནས་ཨོ་འདི་འདི་འདྲ་ཅིག་རེད། ད་ཡོད་ས་རེད་ཡོད་ས་མ་རེད། ཡོད་ས་རེད་ཡོད་ས་མ་རེད། ད་ད་ལྟ་ང་ཚོ་ད་ལྟ་སྐབས་སུ་བ་ག་རེ་སླེབས་སོང་ལབ་ན། དགེ་སློང་སྙན་པ་བཟང་ལྡན་གྱི་ངག་དེ་སླེབས་སོང་ང་། དགེ་སློང་སྙན་པ་བཟང་ལྡན་གྱི་ངག་དེ་རྩོད་དགོས་རེད་ད་ཧ་གོ་སོང་ང་། རོབ་ཙམ་ཧ་གོ་སོང་། རྣམ་པར་སྨིན་ལས་བྱུང་བ་དང་འབྲེལ་བ་ཁོ་རང་ལ་དགེ་མི་དགེ་གང་རུང་གི་རྣམ་པར་སྨིན་པ་ལས་བྱུང་བ་ལབ་ཀྱི་འདུག་བ། ཨ་ནི། དགེ་མི་དགེ་རྣམ་པར་སྨིན་པའི་རྒྱུ་ལས་བྱུང་བ་ལབ་ཀྱི་འདུག་བ། བྱས་ཙང་། ད་སྒྲ་ནི་རྣམ་སྨིན་ལས་སྐྱེས་མིན་ལབ་དུས་ཙམ་པ་ལ་སྒྲ་དེ་ཨ་ནི་རང་རྒྱུ་དགེ་བ་དང་མི་དགེ་བའི་རྣམ་པར་སྨིན་པ་ལས་སྐྱེ་བ་ཡོད་མ་རེད། ཡ། དེ་ལྟར་གསུངས་པ་ཡིན་པའི་ཕྱིར། མདོར་ན་སྐབས་ཚེ་འདི་ལ་དེ་ནི་ལས་དགེ་བ་བསགས་ནས་ཚེ་ཕྱི་མ་ལ་སྒྲ་སྙན་པོ་སྐྱེ་བ་དེ་འདྲ་ཡོད་རེད་ཡོད་མ་རེད་ལབ་ན། ཡོད་རེད་ལ་ཡོད་མ་རེད་ལབ་རེད། ཡོད་མ་རེད། དེ་འདྲ་སྐྱེ་བ་ཡོད་ན་རྣམ་པར་སྨིན་པ་སྐྱེ་བ་ཡོད་པ་ཆགས་དགོས་ཡོད་ཀྱི་ར། ཡོད་མ་རེད་བ། ཡོད་ན་ཁར་སོང་ཅིག་དགེ་སློང་སྙན་པ་བཟང་ལྡན་གྱི་ངག་ཏུ་ཆོས་ཅན་རྣམ་པར་སྨིན་པ་ལས་སྐྱེ་བ་མ་ཡིན་པར་ཐལ། འདི་མ་ཡིན་པའི་མུ་དེ་རེད་བ། ཡིན་པར་ཐལ། ཨ་ནི་ག་རེ། རང་རྒྱུ་དགེ་བ་དང་མི་དགེ་བ་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། འོ་རང་རྒྱུ་དགེ་བ་དང་མི་དགེ་བ་ལ་བརྟེན་ནས་སྐྱེ་བ་ཡིན་ན་རྣམ་སྨིན་ལས་སྐྱེ་བ་ཡིན་པས་མ་ཁྱབ་ཐལ། རྣམ་པར་སྨིན་ལས་བྱུང་བ་དང་རྣམ་པར་སྨིན་པ་ལས་བྱུང་བའི་ཚེ་ཁོ་རང་ཡང་རྣམ་པར་སྨིན་པའི་རྒྱུ་ལས་བྱུང་བའི་ཚེ་དེ་དགེ་དང་མི་དགེ་རྣམ་པར་སྨིན་པ་དགེ་དང་མི་དགེ་རྣམ་པར་སྨིན་པ་ལས་བྱུང་མ་བྱུང་དུ་བཞག་པ་མ་ཡིན་པར་ཐལ། རྣམ་པར་སྨིན་ལབ་ན་ག་རེ་འབྲས་བུ་ལབ་མ་རེད། དགེ་བ་དང་མི་དགེ་བའི་རྣམ་པར་སྨིན་པ་ལབ་ན་དགེ་བའི་རྣམ་པར་སྨིན་པ་ལབ་ན་དགེ་བའི་འབྲས་བུ། མི་དགེ་བའི་རྣམ་པར་སྨིན་པ་ལབ་ན་མི་དགེ་བའི་འབྲས་བུ་བཞག་པ་ཡིན་པའི་ཕྱིར། མ་རེད། འབྲས་བུ་བཞག་དགོས་གོ་མ་རེད། རྣམ་པར་སྨིན་པ་ཞེས་པའི་དོན་དེ་འབྲས་བུ་བཞག་རེད་མ་རེད། དགེ་བའི་རྣམ་པར་སྨིན་པ་ལབ་ཡ་དེ་དགེ་བའི་འབྲས་བུ། མི་དགེ་བའི་རྣམ་པར་སྨིན་པ་ལབ་ཡ་དེ་མི་དགེ་བའི་འབྲས་བུ་ལ་བཞག་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན་པའི་ཕྱིར་ལ། ད་མ་ལ་ག་ལ་ཡོད་རེད། དེ་དེ་རང་རེད་བ། ད་དེའི་ནང་ནས་དེ་ནི་གཙོ་བོ་དེ་ཁྱད་པར་ག་ཟེར་ན་འདོད་དགུར་བྱུང་མ་བྱུང་ལ་ཡོད་ད། འདོད་དགུར་བྱུང་ལ་ཡོད་ད་སོ་སོའི་འདོད་པ་བཞིན་དུ་བྱུང་བ། སྒྲ་དེ་རྣམ་སྨིན་ལས་བྱུང་བ་མ་རེད་ག་རེ། འདོད་དགུར་བྱུང་བ་ཡིན། འདོད་དགུར་བྱུང་བ་ཡིན་པའི་ཕྱིར་ཟེར། རྣམ་སྨིན་བྱུང་བ་མ་ཡིན་འདོད་དགུར་བྱུང་བ་ཡིན་པའི་ཕྱིར་ཟེར། ག་ཟེར་འདོད་དགུར་བྱུང་བ་ཡིན་ན་རྣམ་སྨིན་ལས་བྱུང་བ། ག་ཟེར་འདོད་དགུར་བྱུང་བ་དང་སོགས་འདོད་དགུར་བྱུང་བ་ཡིན་ན་རྣམ་སྨིན་ལས་བྱུང་བ་མ་ཡིན་པས་ཁྱབ་ཟེར། འདོད་དགུར་བྱུང་བ་ཡིན་ན་རྣམ་སྨིན་ལས་བྱུང་བ་མ་ཡིན་པས་ཁྱབ། མདོར་ན་ཤུགས་དེ་སྒྲ་དེ་རྣམ་སྨིན་ལས་བྱུང་བ་མ་ཡིན་ཏེ་འདོད་དགུར་བྱུང་བ་ཡིན་པའི་ཕྱིར་ལབ་འདུག་ཡང་སྒྲ་འདོད་དགུར་བྱུང་བ་ཡིན་པར་ཐལ། སྒྲ་ཡིན་ན་འདོད་དགུར་བྱུང་བ་ཡིན་པས་ཁྱབ་ཐལ། ཚར་བཅད། སྒྲ་ཡིན་ན་འདོད་དགུར་བྱུང་བ་ཡིན་མ་ཁྱབ། སྒྲ་ཡིན་ན་འདོད་དགུར་བྱུང་བ་ཡིན་པས་ཁྱབ་ལ་རེད། ཨོ། སྒྲ་ཡིན་ན་འདོད་དགུར་བྱུང་བ་ཡིན་པས་ཁྱབ་ལ། སྒྲ་ནི་ཆད་ནས་མཚམས་སྦྱོར་བ་དང་། སྒྲ་ནི་བརྗོད་འདོད་ཀྱི་རྒྱུར་བཏུབ་པས། ཧ་གོ་སོང་། སྒྲ་ནི་ཆད་ནས་མཚམས་སྦྱོར་བ་དང་བརྗོད་འདོད་ཀྱི་རྒྱུར་བཏུབ་པས། འདོད་དགུར་བྱུང་བ་ཡིན་པས་ཁྱབ་ལ་རེད་ད། སྒྲ་ཡིན་ན་འདོད་དགུར་བྱུང་བ་ཡིན་པས་ཁྱབ། ཁྱབ་པའི་ཕྱིར། ཁྱབ་རེད་ད། འོ་ན་དམྱལ་བའི་ཨ་ཚ་ཞེས་པ་དང་ཨ་ཆུ་ཞེས་པ་ལ་སོགས་པ་དེ་ཆོས་ཅན། ཡང་འདོད་དགུར་བྱུང་བ་ཡིན་པར་ཐལ། ཨ་ཚ་ཨ་ཚ་ཞེས་པ་དེ་ཁོ་རང་འདོད་པ་ལྟར་དུ་སྐད་རྒྱབ་པ་ཡིན་པར་ཐལ། མི་འདོད་བཞིན་དུ་མ་བཟོད་ནས་སྐད་རྒྱབ་པ་མ་ཡིན་པར་ཐལ། ང་ལབ་ན་དེ་འདོད་དགུར་བྱུང་བ་ཡིན་ད། དེ་ཡང་འདོད་དགུར་བྱུང་བ་ཡིན་ད།